རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དྲ་ལམ་བརྒྱུད་ནས་བེད་སྤྱོད་ཡག་པོ་ཅིག་བཏང་པ་ཡིན་ན་ནི་དོན་དང་ལྡན་པའི་གི་བྱ་བ་མང་པོ་ཅིག་སྒྲུབ་ཡ་ཡོད་དེ་ངས། རང་ལ་ཕན་པ་གཞན་ལ་ཕན་པའི་གི་སློབ་སྦྱོང་མང་པོ་ཅིག་བྱེད་རྒྱུ་ཡོད་དེ་ངས། ཡང་དྲ་ལམ་འདི་འདྲའི་ཡར་རྒྱས་འགྲོ་བ་ལ་བརྟེན་ནས་དུས་ཚོད་འཕྲོ་བརླག་བཏང་ན་ད་འདི་ནི་ཚོད་ལས་བརྒལ་བ་ཞིག་བཏང་རྒྱུ་ཡོད་དེ་ངས། འོ་ཅིག་གནོད་ཅིག་སྐྱེལ་ན་ཡང་རང་ལ་གནོད་པ་གཞན་ལ་གནོད་པ་འདི་འོ་ཅིག་མང་པོ་ཞིག་སྒྲུབ་ཡ་ཡོད་དེ་ངས། ཨ་ནི་ཅིག་མི་ཉུང་ས་ལས་མི་གཉིས་གསུམ་ནས་འདི་ཐོག་ནས་ད་དྲ་ལམ་གྱི་བརྒྱུད་ནས་ཕར་ཚུར་དཀྲུག་ཤིང་བྱས། དཀྲུག་ཡ་ཡོད་དེ་ངས། མང་ས་ནས་མི་བརྒྱ་ཕྲག་སྟོང་ཕྲག་དཀྲུག་པ་ཡིན་ན་འདིའི་ཐོག་ནས་ཅིག་ཕར་བཤད་ཚུར་བཤད། ཨ་ནི་སྐད་འཕྲིན་ཕར་བསྐུར་ཚུར་བསྐུར་དཀྲུག་རྒྱུ་ཡོད་དེ་ངས་མང་པོ་ཅིག་ཡོད་རེད་བ། ད་དེ་འདྲས་ཡོད་ཡིན་ཙང་ད་དེ་འདྲས་ཡག་ཉེས་གཉིས་དེ་ཡོད་པ་དེ་དེང་སང་མང་ཐག་འདྲ་ཞིག་ཆོད་ནས་ད་མང་པོ་ཅིག་ཆེ་ཡིད་ཐང་འདྲ་ཞིག་ཆད་དེ་ཡོད་རེད་བ། ཡང་མང་དྲགས་ནས། དེ་འདྲས་ཡིན་ཙང་ད་དེ་སྒྲུང་ཞིག་མ་ཅིག་བཤད་བཞག་ན་ཏོག་ཙམ་ལྷོད་ལྷོད་འདྲ་ཞིག་ཆགས་ཡ་ཆེད་དུ་ཡིན། ད་སྒྲུང་ད་ག་སེ་སྒྲུང་མ་རེད། དེ་སྒྲུང་དེ་ཏོག་ཙམ་བོད་མི་ཚོ་ཤེས་མཁན་ཚོ་ཡིན་ན་ཤེས་པ་རེད། མ་ཤེས་མཁན་ཚོ་ཡིན་ན་ཏོག་ཙམ་ཉན་པ་ཡིན་ན་སྙན་པོ་རེད་ལ། གནད་འགག་ཞིག་ཡོད་རེད། འདི་ལ་བརྟེན་ནས་ཡག་ག་བྱུང་བ་རེད། སྡུག་ག་བྱུང་བ་རེད། ཅིག་མང་པོ་ཞིག་འདི་ལ་བརྟེན་ནས་བྱུང་བ་རེད། ད་དེ་སྐོར་ཅིག་བཤད་ན་དུས་ཚོད་འཕྲོ་བརླག་རེད་དོ། ཁ་ཐུག་བཤད་བཞག་ཡིན་ད། ག་རེ་བཤད་ཡ་ཡིན་ཟེར་ན། ཡུལ་ཨ་ཤི་ཏའི་རྒྱལ་པོ་ཨ་ནི་དྷརྨ་ཛོ་ལ་བུ་གི་ཨ་ནི་ལོ་རྒྱུས་དེ་བཤད་ཡ་ཡིན། ག་ཟེར་འདི་ང་ཚོ་བོད་མི་ཚོ་ལ་གནད་འགག་ཆེན་པོ་རེད་ད། གནད་འགག་ཆེན་པོ་འདྲ་བོ་ཅིག་ད་བཟོས་པ་རེད་བ། དོན་དམ་པའི་དོན་པ་ལ་གནད་འགག་ཆེན་པོ་ག་ཚོད་ཅིག་ཡིན་མིན་ད་སོ་སོ་སོ་ཨ་ནི་རྒྱ་མ་བཅག་ཡ་རེད་བ། འོ་དེ་ཟེར་དུས་ད་ཁ་ཐུག་ཞུ་ན་ང་རང་ཚོ་བོད་ཀྱི་ཨ་ནི་ད་སྐད་གྲགས་ཆེ་བའི་གི་སྲུང་མ་ཟེར་ན་འདྲ། གཟུགས་མེད་ཟེར་ན་འདྲ། ཨ་ནི་འདྲེ་ཟེར་ན་འདྲ། ལྷ་ཟེར་ན་འདྲ། ད་མང་ཆེ་བ་ཨ་ནི་འདྲེ་ང་གསུང་ནས་ཨ་ནི་གནས་ཆུང་ཆོས་སྐྱོང་གི་ཨ་ནི་ལོ་རྒྱུས་ཤིག་ད། རྒྱས་བཤད་ཤུགས་ཀྱིས་མི་དགོས་པར་མདོར་བསྡུས་ཤིག་བཤད་ཡག་གི་འདུག་ཅེས་འབད་བརྩོན་ཞུ་གི་ཡིན། ཉོན་ཡ་མང་ཐག་ཆོད། ལྟ་ཡ་མང་ཐག་ཆོད་ནས་ཨ་ནི་རིང་དྲགས་ཤིག་ཉོབ་འགྲོ་གི་རེད། དཀའ་ལས་ཁག་འགྲོ་གི་རེད་བ། གནས་ཆུང་ཆོས་སྐྱོང་སྐོར་དེ་ཉན་དགོས་ཀྱི་རེད་ཅེས་ནས་བོད་དང་འབྲེལ་བ་ཆགས། ཨ་ནི་བོད་ཀྱི་ཅིག་ལྷ་འདྲེ་མི་གསུམ་ནང་ལོགས་ནས་ད་ལྷ་བོད་ལ་ལྷ་ཟེར་ན་འདྲེ་ཟེར་ན་སྟོང་ཕྲག་མང་པོ་ཡོད་རེད། དེའི་ནང་ལོགས་ནས་ཕན་བཏགས་ཡོད་ན་འདྲ། གནོད་སྐྱེལ་ཡིན་ན་འདྲ། གང་ལྟར་ཁོང་ཅིག་ཨང་དང་པོ་གྲལ་མ་སླེབས་ན་ཡང་ཨང་གཉིས་པ་གསུམ་པ་ཞིག་བཞག་བསྡད་ཡ་ཞིག་ཆགས་བསྡད་ཡོད་རེད་བ། གནས་ཆུང་ཆོས་སྐྱོང་ཟེར་ཡ་དེ། སྤྱིར་བཏང་སྲུང་མ་མང་པོ་ཞིག་བོད་ལ་ཡོད། ད་འདི་འདྲའི་སྐོར་བཤད་ཡོད་དུས་ཉོབ་འགྲོ་ཡ་འདྲ་ཅིག་རེད་བ། ད་བོད་ལ་དེང་སང་མང་དྲགས་ནས་སྐད་ཆ་མང་དྲགས་ནས། ད་ཟེར་མཐོང་ཡ་མེད་པ་ཞིག་གི་དོན་དག་ལ་ནི་ང་ཚོ་བོད་པ་མང་པོ་ཞིག་མགོ་འཁོར་གི་ཡོད་རེད་བ། ཕྱོགས་གཅིག་ནས་ཁག་ཡོད་མ་རེད་བ། ཕྱོགས་གཉིས་ནས་ཡང་མཐོང་ཡ་མེད་པ་ལ་ཨ་ནི་རྩོད་རྒྱག་དགོས་ན་ཡང་རྩོད་རྒྱག་མཁན་དེ་ང་ཚོ་བོད་མི་ཚོ་ཨ་ནི་འཇོན་ཤུགས་འདྲ་ཞིག་དང་། འདི་དོན་དག་ལ་པ་ཆེ་ཤོས་ང་ཚོའི་གི་པ་རྩོད་ཀྱི་རྒྱག་དགོས་ན་བོད་ཉིན་མཚན་འབྲེལ་བྱས་ནས་བཤད་བྱས་མི་རྒྱུ་ཟོག་སུ་བཏང་བྱས་ནས་དུས་ཚོད་བཏང་ཐུབ་ཡོད་རེད་བ། དེ་ང་ཚོ་བོད་མི་གི་ཐུན་མོང་མ་ཡིན་པའི་ག་རེ་ཟེར་དགོས་རེད། ཡོན་ཏན་ཟེར་དགོས་རེད་ད། དུས་ཚོད་སྐྱེལ་སྟངས་ར་ཞིག་ཟེར་དགོས་རེད་བ། དེ་འདྲ་ཞིག་རེད་བསྡད་ཡོད་རེད། འབྲོམ་སྟོན་པ་གིས་དེ་གསུངས་འདུག་བ། ལོ་སྟོང་ཕྲག་སྔོན་ལ་བོད་ཐམས་ཅད་འདྲེ་པ་རེད་ཟེར་ཞིང་། བོད་མི་ཚང་མ་ལོ་འདྲེ་བསྟེན་མཁན་རེད། འདྲེ་སྒྲུབ་མཁན་རེད་ཟེར་སྔོན་མ་ནས་སྡོམ་ཞིག་རྒྱག་བཞག་འབྲོམ་སྟོན་པ། དེ་འབྲོམ་སྟོན་པ་མཁས་པ་ཆེན་པོ་རེད། དོན་དག་མེད་པ་དེ་འདྲའི་ཁྱད་མཚར་བོ་དེ་འདྲའི་གསུང་གི་མ་རེད་བ། ཁོ་རང་གི་རྒྱུ་མཚན་ཅིག་དང་དེ་ལ་དགོས་པ་ཅིག་ཡོད་ཡིན་ཙང་གསུངས་པ་རེད་བ། བསམ་བློ་ཞིབ་ཚགས་པོ་བཏང་སྟེ་དངོས་གནས་བོད་ཀྱི་ཚང་མས་ཀྱི་ཅིག་ཡིད་ཆེས་བྱས་ཏེ་འོང་མེད། ཅིག་མཐོང་ཡ་མེད་རྒྱུ་མང་པོ་ཅིག་ལ་གཟུགས་མེད་མང་པོ་ཅིག་ལ་ཡིད་ཆེས་བྱས་ཡིན་ཙང་། ད་དེའི་ནང་ལོགས་ནས་ད་སྲུང་མ་ཡིན་ཟེར་ཡ་འདྲ་དང་། ཨ་ནི་ཅིག་ལྷ་རེད་ཟེར་ཡ། འདྲེ་རེད་ཟེར་ཡ། བཙན་རེད་ཟེར་ཡ། རྒྱལ་པོ་རེད་ཟེར། ཀླུ་རེད་ཟེར་ཡ་འདྲ་དང་། ད་ཅིག་ཐེ་བ་རང་རེད་ཟེར་ཡ་འདྲ་གང་ག་བོད་ཀྱི་སྒྲུབ་ཀྱི་ཡོད་རེད་བ། དེ་གས་དེ་མང་ཆེ་བ་ཅིག་ཁོང་བྱས་པ་ཡིན་ན་ད་འགྲོ་བ་རིགས་དྲུག་ནང་ལོགས་ཅིག་འདུས་དགོས་རེད་བ། འགྲོ་བ་རིགས་དྲུག་ནང་ལོགས་ནས་ད་མཐོ་ཤོས་དེ་ལྷ་བྱས། ཨ་ནི་ལྷ་མ་ཡིན་བྱས། ཨ་ནི་མི་བྱས། དུད་འགྲོ་བྱས། ཡི་དྭགས་བྱས། དམྱལ་བ་བྱས། ད་བོད་ཀྱི་ང་རང་ཚོ་བོད་རང་ལ་ཡོད་བསྡད་མཁན་གྱི་ཅིག་ད་སྲུང་མ་ཡིན་ཟེར་ན་འདྲ། འོ་ད་བཙན་ཡིན་རྒྱལ་པོ་ཡིན་ཟེར་ད་མིང་ཆེ་ཡ་འདྲ་འདྲ་ཆུང་ཡ་འདྲ་འདྲ་མང་པོ་ཅིག་ཨ་ནི་ད། ཡང་མིན་ན་ནི་ཨ་ནི་ཅིག་ གང་ཟག་ཁྱད་པར་བ་དེ་འདྲ་ཡིན་ན་ནི་ཁོ་འཇིག་རྟེན་ལས་འདས་པ་ཟེར་ནས་ད་གང་ལྟར་འཁོར་བ་ལས་གྲོལ་ཚར་བ་ཞིག་རེད། དེ་འདྲ་ཅིག་ཡིན་ན་ནི་ད་ཁོ་རང་གང་གནས་སྟངས་ཁ་ཁ་ཆགས་ཚར་རེད། འཁོར་བ་པ་ཞིག་ཡིན་ན་འགྲོ་བ་རིགས་དྲུག་ནང་ལ་འདུས་དགོས་པ་རེད། འགྲོ་བ་རིགས་དྲུག་ནང་འདུས་པ་ཡིན་ན་ད་བོད་ཀྱི་ཅིག་ཡིན་མིན་ཡིན་ཟེར་སྐད་གྲགས་རྒྱག་ཤང་ཆོག་གི་ཅིག་བཙན་དུ་རྒྱལ་པོ་དང་ལྷ་ལ་སོགས་པ་མང་པོ་ཞིག་ད་ལྷ་ཡི་བོད་དེ་ལྷའི་ཁོངས་གཏོགས་ཡི་གེ་འགྲོ་བ་རིགས་དྲུག་གི་ལྷ་ཟེར་ཡ་དེ་ཁོངས་གཏོགས་ཚུད་ཡ་དེ་དཀོན་པོ་རེད་ཤག་ལྷ་མ་ཡིན་ཁོངས་གཏོགས་ཡིན་དེ་ངས་ད་ཏོག་སོ་སོ་ཡོད་ས་རེད། ཨ་ནི་མི་ནི་མ་རེད་བ། ཁོ་མི་མ་ཡིན་པ་རེད་བ། དུད་འགྲོ་ནི་མ་རེད་བ། ད་གལ་སྲིད་ཨེ་ནི་ག་གི་ཁོངས་ལ་བཞག་གི་ཟེར་ན་མང་པོ་ཅིག་ཡི་དྭགས་ཁོངས་གཏོགས་བཞག་དགོས་ཀྱི་འདུག་བ། ཅིག་བཙན་ཕལ་པ་དང་། ཨ་ནི་ག་རེ་ཟེར་བ་རེད། ཐེ་བ་རང་ཕལ་པ་ལ་སོགས་པ་མང་པོ་ཞིག་ཁོ་ཡི་དྭགས་ཁོངས་ལ་མ་བཞག་ན་ཨ་ནི་འགྲོ་བ་རིགས་དྲུག་གང་རུང་ཞིག་བཞག་ན་བཞག་དགོས་རེད། ནི་བཞག་ས་མེད་དེ་གི་བཞག་བསྡད་དགོས་རེད་བ། དེ་གས་ད་མང་ཆེ་བ་ད་ང་ཚོ་བོད་ཀྱི་བཤད་སྟངས་བྱས་ན་འདྲེ་ཟེར་འདྲེ་ཟེར་གདོན་འདྲེ་ཟེར་གདོན་འདྲེ་གི་ཁོངས་གཏོགས་རེད་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་ཨ་ནི་དེ་འདྲའི་བསྟན་བསྟན་ཆོས་ཆོས་བྱེད་མཁན་བོད། སྟོད་སྨད་བར་གསུམ་དང་ཅིག་ས་དགེ་བཀའ་རྙིང་བོན་དུ་བཤད་པ་ལ་ད་དེ་བས་མང་མང་དྲགས་ན་མ་གཏོགས་ཉུང་དྲགས་པ་ཞིག་ཡོད་མ་རེད་བ། དེ་ཡིན་ཙང་འབྲོམ་སྟོན་པ་གིས་བོད་ཐམས་ཅད་འདྲེ་པ་རེད་གསུང་བའི་རྒྱུ་མཚན་དེ་ཡིན་ས་རེད། ད་དེ་ཡང་འཕྲོས་བཤད་འདྲ་ཡིན་པའི་ཁུལ་བྱས་མ་གཏོགས་ཡང་ཁ་ཐུག་གནས་ཆུང་ཆོས་སྐྱོང་གི་ལ་མ་མཆོང་བྱས་བཤད་པ་ཡིན་ན་བཤད་མ་བདེ་བ་ཞིག་འདུག་བ། ཁོ་རང་མིང་ཆེན་པོ་རེད། ཁོ་རང་ལ་རྒྱབ་སྐྱོར་ཆེན་པོ་རེད། གནས་ཆུང་གི་ལོ་རྒྱུས་དེ་བཀའ་འགྱུར་ནི་བཅོམ་ལྡན་འདས་ཀྱི་གསུང་རང་བྱས། བསྟན་འགྱུར་ནི་ཨ་ནི་རྒྱ་གར་འཕགས་པའི་ཡུལ་མཁས་ཤིང་གྲུབ་པའི་དབང་ཕྱུག་ཚོ་མཁས་པ་པཎྜི་ཏ་དུ་ཨ་ནི་གྲུབ་པ་ཐོབ་པ་དེ་ཚོ་གི་སངས་རྒྱས་ཀྱི་གསུང་ལ་ད་ག་ན་འགྲེལ་པ་བརྒྱབ་བཞག་པ་དེ་ཚོ་ལ་བསྟན་འགྱུར་ཟེར་གྱི་ཡོད་རེད་བ། དེ་ཡིན་ཙང་ཚུར་བསྡོམས་ན་པོ་ཏི་300་ལྷག་ཅིག་ཡོད་རེད་བ། དེའི་ནང་ལོགས་ལ་གནས་ཆུང་གི་སྐོར་ཡིན་འདྲི་ན་ཅིག་ཡོད་མ་རེད་ཟེར་གྱི་འདུག་བ། ད་འདིའི་སྐོར་གནས་ཆུང་གི་ལོ་རྒྱུས་འདྲ་བོ་ཟེར་ན་མི་འདུག་སྒྲུང་འདྲ་བོ་དེ། ཨ་ནི་ང་ཚོ་སྔ་འགྱུར་རྙིང་མ་གི་རྒྱུད་འབུམ་ཟེར་ཡོད་རེད་བ། རྒྱུད་འབུམ་དེ་ཚོ་སྔ་འགྱུར་རྙིང་མ་གི་རྒྱུད་འབུམ་དེ་ཚོ་བཀའ་འགྱུར་བསྟན་འགྱུར་གྱི་གྲས་རྦད་དེ་ཡོད་མ་རེད་བ། རྩོད་མེད་ཡོངས་གྲགས་ཀྱི་མཁས་པ་ཆེན་པོ་མཁས་གྲུབ་གཉིས་ལྡན་བུ་སྟོན་ཐམས་ཅད་མཁྱེན་པ། ད་ཧ་ལམ་ལོ་800་སྔོན་ལ་བྱུང་བཞག་པའི་ཁོང་གིས་ཨ་ནི་བཀའ་འགྱུར་དཀར་ཆག་དང་དེ་ཚོ་བསྒྲིགས་གནང་ཡིན་དུས་ད་ལྟ་རྙིང་མ་གི་ཨ་ནི་རྒྱུད་འབུམ་ལ་སོགས་པ་དེ་ཚོ་ཁོ་རང་ལོག་ལོག་ཅིག་ལོགས་ཀ་ཅིག་བྱས་བཞག་ཡོད་རེད་བ། དེ་ཁོ་རང་ཚོ་མཁས་པ་རེད། ཁོ་རང་ཚོ་སཾ་སྐྲྀ་ཏ་མཁྱེན་མཁན་རེད། ཨ་ནི་དཔེ་དངོས་གནས་དྲང་གནས་མཁས་པའི་ཡང་རྩེ་སླེབས་པ་དེ་འདྲ་རེད། ཁོ་རང་ཚོ་གིས་འདུག་སེ་ལོགས་ཀ་རེ་ཞིག་བཞག་དགོས་ཡ་དེ་གནད་འགག་ཅིག་ཏུ་དགོས་པ་ཞིག་ཡོད་རྒྱུ་རེད་བ། གང་ལྟར་རྙིང་མ་གི་རྒྱུད་འབུམ་ནང་ད་ཏོག་ཙམ་ཙམ་གནས་ཆུང་པད་དཀར་རྒྱལ་པོའི་ལོ་རྒྱུས་དེ་ཡོང་གི་ཡོད་ས་རེད། དེ་མིང་འདྲ་ཅིག་ཞུས་པ་ཡིན་ན་ཨ་ནི་གནས་ཆུང་ནོར་ལྷ་ནག་པོའི་གི་རྒྱུད་དང་། ཨ་ནི་བཅའ་ཁྲིམས་ནག་པོའི་རྒྱུད་དང་། ལྷ་འདྲེ་བཀའ་ཐང་ནག་འོ་དེ་འདྲས་ཀྱི་ཨ་ནི་དེ་པད་དཀར་གི་ལོ་རྒྱུས་སྒྲུང་དེ་ཡོང་གི་ཡོད་ས་རེད། སྲུང་མ་འདྲ་མི་འདྲ་གི་ལོ་རྒྱུས་མཛད་གནང་མཁན་ཨ་ནི་གླེན་ལུང་བཞད་པའི་རྡོ་རྗེ་གི་པདྨ་བཞད་པའི་རྡོ་རྗེ་ཟེར་གྱི་རེད་བ། གླེན་ལུང་བཞད་པའི་རྡོ་རྗེ་གིས་ཨ་ནི་བྲིས་བཞག་འཇོག་གི་ད་ལྷ་འདྲེ་གི་རྣམ་གཞག་ཅིག་ཡོད་རེད་བ། བོད་ཀྱི་ལྷ་འདྲེ་མང་པོ་ཅིག་རྣམ་གཞག་ཅིག་འོ་དེའི་ནང་ལོགས་ལ་ག་ལང་གང་ཚ་ཅིག་ཡོང་གི་ཡོད་ས་རེད། གནས་ཆུང་གི་ལོ་རྒྱུས་དེ་བཤད་ཡོང་དུས་མགོན་པོ་གུར། ད་སྤྱིར་བཏང་མགོན་པོ་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། མགོན་པོ་ཕྱག་དྲུག་པ་ཡིན་ན། ཕྱག་དྲུག་པའི་ལོ་རྒྱུས་དང་པོ་ཆགས་སྟངས་ཅིག་ཚར་ཚུར་མང་པོ་ཞིག་བཤད་ཡ་མེད་པ་བྱས། སྤྱན་རས་གཟིགས་ཀྱི་ཨ་ནི་ཐུགས་ཀ་ནས་ཁ་ཐུག་ཧཱུྃ་ཡིག་ཅིག་སྤྲོས་ཏེ་ཡོངས་སུ་རྫོགས་པ་ལས་ཨ་ནི་དཔལ་ནག་པོ་ཆེན་པོ་ཕྱག་དྲུག་པ། ཨ་ནི་ཞལ་གཅིག་ཕྱག་དྲུག་པ་འདུག་ཅེས་སྐུ་ཡི་རྣམ་འགྱུར་བསྟན་པ་ཡིན། དེ་ཡིན་ཙང་མགོན་པོ་ཕྱག་དྲུག་དེ་ལ་ཨ་ནི་ཐ་མའི་སྤྱོད་རྒྱུད་ཟེར་ན་མི་འདུག་ད་ཐ་མའི་སྤྱོད་རྒྱུད་ཟེར་ནི་ད་ག་རེ་ཟེར་དགོས་རེད། སྲུང་མ་དཔལ་ལྡན་ལྷ་མོ་ཡིན་ན་འདྲ། འོ་ད། དེ་ལ་སོགས་པ་གནས་ཆུང་ཆོས་སྐྱོང་ཡིན་ན་འདྲ། འོ་ད་གནས་ཆུང་ཙིའུ་དམར་པོ་ཡིན་ན་འདྲ། ད་བོད་ཀྱི་སྲུང་མ་གྲགས་ཆེ་བ་གང་ག་ལ་ལོ་རྒྱུས་ཁྱད་མཚར་བ་ཞིག་དང་། ག་རེ་ཟེར་རེད། ག་འདྲ་ཡིན་ན་བསམ་བསམ་ཞིག་པའི་མཚམས་མཚམས་པའི་ལོ་རྒྱུས་སྐྱུག་བྲོ་པོ་དང་འདྲ་འདྲ་བཤད་རྒྱུ་མེད་མཁན་ཞིག་ཕལ་ཆེར་མི་འདུག་བ། དེ་ཚོ་ལ་ད་དཔེ་ཆའི་ནང་ལོགས་ཐ་མའི་སྤྱོད་རྒྱུད་ཟེར་གྱི་རེད་བ། ཁོ་རང་ཚོ་ད་ཐ་མ་པ་རྣམ་པ་བསྟན་ཟེར་ན་མི་འདུག་ག་ད་ཐ་མལ་པའི་གི་ལས་ཀ་ཐ་མལ་པ་ཟེར་ཚར་ཐ་མལ་པའི་ལས་ཀ་དེ་ལ་ཉོན་མོངས་དུག་གསུམ་གཞན་དབང་དུ་འགྲོ་ནས་ཨ་ནི་རང་ལ་མ་བདེ་བ་གཞན་ལ་མ་བདེ་བ་ཅིག་མང་པོ་ཅིག་བཟོ་གི་རེད་བ། དེ་ད་གང་ཟག་ཐ་མལ་པ་མང་ཆེ་བ་ལ་དེ་རྒྱུས་ཡོད་རེད་བ། དེ་གི་ལས་ཀ་དེ་ད་བྱས་བྱས་ནས་ཡོང་བཞག་པ་ཟེར་གྱི་ཡོད་རེད་བ། ད་མགོན་པོ་ཕྱག་དྲུག་དེ་ལ་དེ་འདྲའི་བཤད་ཡ་མི་འདུག་མ་གཏོགས་གཞན་མང་པོ་ཞིག་ལ་དེ་བཤད་ཡ་ཡོད་རེད་འདུག་བ། གནས་ཚུལ་ཚ་རེ་ཚོ་རེད་དེ། མགོན་པོ་གུ་རུ་ཟེར་ཡ་མགོན་པོ་ཞལ་ཟེར་ཡ་ན། འོ་དེ་ཚོ་སྤྱིར་བཏང་མི་ད་དེང་སང་བྱས་ན་མགོན་པོ་དེ་ཚོ་བའི་འཇིག་རྟེན་ལས་འདས་པའི་སྲུང་མ་རེད་བ། འཇིག་རྟེན་ལས་འདས་པ་ཟེར་ན་ཨ་ནི་འཁོར་བ་ལས་ཡར་བྲལ་ཚར་བ། སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་མདོར་ན་འཁོར་བའི་རྩ་བ་ཉོན་མ་རིག་པ་རྩད་ནས་བཅད་ཚར་བ་ཡིན་ཙང་ཨ་ནི་ད་འཇིག་རྟེན་ལས་འདས་པ་ཟེར་དགོས་རེད་བ། འཇིག་རྟེན་ལས་འདས་པའི་སྲུང་མ་ཟེར་དགོས་ས་གང་ལྟར་མགོན་པོ་གུ་རུ་ཚོ་འཇིག་རྟེན་ལས་འདས་པའི་སྲུང་མའི་གྲས་རེད། ཡིན་ན་ཡང་མགོན་པོ་གུ་རུ་གི་རྣམ་ཐར་ཟེར་ན་མི་འདུག་ལོ་རྒྱུས་དང་གནས་ཆུང་གཉིས་མཉམ་དུ་ཡོང་གིན་ཡོང་གིན་རེ་ཞིག་བྱེད་དགོས་ཡོད་ས་རེད། མཁས་དབང་ཚང་གིས་དེ་ལོ་རྒྱུས་གསུངས་ཡོང་དུས་ཧ་གོ་གི་འདུག་བ། ཨ་ནི་མཁས་པའི་དབང་པོ་ཚོ་ནི་རྒྱས་པོ་ཞེ་པོ་ཅིག་གསུངས་ཡོང་དུས། ཨ་ནི་དེང་སང་མི་ཚོ་བྲེལ་བ་ཚ་བོ་ཉན་ནི་ཉན་དགོས་པ་བྱེད། གོ་ཉན་ནི་འདོད་པ་བྱེད། རིང་པོ་ནི་ཉན་འདོད་མེད་པ་བྱེད། དཀའ་ལས་ནི་རྒྱག་འདོད་མེད་པ་བྱེད། འབྲས་བུ་ནི་ཡག་པོ་ཅིག་ཐོབ་བསྡད་མཁན་རྐྱང་རྐྱང་ཡིན་ཙང་། ད་འདི་ནས་ཐུང་ཐུང་ཞིག་བཤད་པའི་སྐད་ཆ་རེད་དེ། ད་ཐུང་ཐུང་དེ་བོ་རིང་པོ་ཆགས་འགྲོ་བྱས་བྱས་ནས་ཁྱད་མཚར་ཞིག་ཆགས་ཡོང་གི་འདུག་བ། ཡིན་ན་ཡང་ད་སྐར་མ་10་15་ཅིག་ནང་ལ་འདི་འདྲའི་བསྡུས་བྱས་ནས་བཤད་ཡ་ཞིག་མི་འདུག་བ། དེ་བཤད་ནས་ཕན་ས་ཐོགས་ཀྱི་མ་རེད་བ། བཤད་པ་ལས་མ་བཤད་ན་དགའ་གི་རེད་བ། ད་འགོ་བཙུགས་པ་ཡིན་ན་གོང་དུ་ལབ་པ་ནང་བཞིན། ད་སྔ་མ་བསྐལ་པ་དཔག་ཏུ་མེད་པའི་སྔ་རོལ། ད་ང་ཚོ་སྒྲུང་ར་ཅིག་ཆགས་ཀྱི་རེད། སྔ་མ་སྤུ་གུ་ཚོ་ལ་སྒྲུང་བཤད་དུས་ཨ་ནི་སྔ་མ་སྔ་མ་ཨ་ནི་ཅིག་ཅིག་ཟེར་བཤད་ཀྱི་རེད་བ། དེའི་ནང་བཞིན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ཟེར་ཏེ་ད་ལོ་བརྒྱ་ཕྲག་སྟོང་ཕྲག་ལོ་དཔེ་ད་འབུམ་ཕྲག་མང་པོའི་སྔོན་སྐད་ཆ་བཤད་ཡོང་གི་རེད་བ། གང་ལྟར་འདིའི་ལོ་རྒྱུས་འདི་བྱུང་བ་ནང་བཞིན་བཤད་དུས་ཨ་ནི་ད་བསྐལ་པ་མང་པོ་ཞིག་གི་སྔ་རོལ་ལ་ཨ་ནི་གོང་དུ་ལབ་པ་ནང་བཞིན་ཨ་ནི་ལུང་པ་དེ་ལ་ཨ་ཤི་ཏའམ་ཨ་ཤི་ར་ཟེར། འོ་དེའི་ལུང་པ་དེ་ལ་ཨ་ནི་རྒྱལ་པོ་དྷརྨ་ཛོ་ལ་ཟེར་ཡ་ཞིག་དེ་ལ་བུ་ཞིག་ཡོད་པ་ཅིག་ད་དེ་ལ་བུ་ཞིག་ཡོད་པ་ཟེར་ཡ་དེ་ད་གནས་ཆུང་གི་ད་ཡང་མགོ་འདྲ་ཞིག་དེ་ནས་བཙུགས་ལོ་རྒྱུས་བཤད་ཡོང་དུས། འོ་དེང་སང་གི་གནས་ཆུང་ཟེར་ཡ་དེ་དེ་བུ་དེ་དེ་རེད། རྒྱལ་པོ་དེ་ལ་ཨ་ནི་བློན་པོ་ཞིག་ཡོད་པ་བྱས། འོ་དེ་ལ་འོ་བུ་ཞིག་ཡོད་པ་བྱས། ད་གང་ལྟར་རྒྱལ་པོའི་བུ་དང་བློན་པོའི་བུ་གཉིས་ཆ། དེ་དུས་ཨ་ནི་བསྟན་པ་དར་བསྡད་ཡོད་ས་རེད་བ། བསྟན་པ་དར་བསྡད་ཡོད་ཚེ་ཨ་ནི་དགོན་པ་ཡོད་པ་བྱས། དགོན་པ་དེ་བས་ཐག་ཉེ་ས་དེ་ལ་དགོན་པ་དེ་ལ་ཨ་ནི་རབ་ཏུ་བྱུང་ཟེར། གང་ལྟར་གྲྭ་པ་བྱས་སྡོམ་པ་ལེན། སྡོམ་པ་ལེན་ས་དེ་བ་པའི་གནས་བརྟན་ཨ་ནི་མཁན་པོ་རབ་གསལ་ཟེར་ནས་པའི་སྡེ་སྣོད་གསུམ་ལ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་དེའི་སྐུ་མདུན་ལ་ཨ་ནི་པའི་ཆོས་དེ་ཚོ་སྦྱངས། འོ་དེ་འདྲ་བྱས། ཡུན་རིང་པོ་བསྟེན་བྱས། རྒྱལ་པོའི་བུ་གི་མིང་ལ་ཨ་ནི་ཟླ་འོད་བཟང་པོའམ་ཟླ་འོད་གཞོན་ནུ་བྱས། བློན་པོའི་བུ་གི་མིང་ལ་གཞུག་གུ་དགེ་སློང་བསྒྲུབས་ནས་ཆོས་མིང་དེ་ལ་ཨ་ནི་དགེ་སློང་དུ་ཏྲི་ནག་པོ་ཟེར། འོ་འདུག་སེ་རེད་འདུག་བ། རྒྱལ་པོའི་བུ་མཁས་པ་བོ་ཆགས། ཨ་ནི་མཁས་པ་ཆགས་ནས་རྗེས་ལ་བཤད་པ་ལ་དགའ་པོ་བྱས། ད་ཅི་མི་ལ་ཕར་བགྲོ་གླེང་བྱེད་ཡ། མི་ལ་ཆོས་བཤད་ཡ་སོ་སོ་སོ་དབྱིངས་ཡོད་རེད་བ། བློན་པོའི་བུ་ཨ་ནི་གཙོ་བོ་སྒྲུབ་པ་ལ་དགའ་བོ་ཡོད་པ་བྱས། སྒྲུབ་པ་ཟེར་དེ་ད་སློབ་སྦྱོང་བྱས་པ་དེ་ད་དེ་བ་ཁུག་ཀྱོག་འདྲ་བོ་ཅིག་དང་རི་ཁྲོད་འདྲ་བོ་དང་ཤིང་ནགས་ཀྱི་དེ་བ་འདྲ་འགྲོ་བྱས་སོ་སོ་གི་སེམས་ལ་ཚུར་བསྐོར་བྱས་ནས་ཨ་ནི་བསམ་བློ་བཏང་། དེ་འདྲས་ལ་ཨ་ནི་སྒྲུབ་པ་བྱས། གང་ལྟར་གཙོ་བོ་ཉམས་ལེན་རེ་གཙོ་བོ་བྱེད་མཁན་དེ་འདྲས་ཅིག་ཕེབས་ཡོད་ས་རེད། དགོན་པ་དེ་ཨ་ནི་མགོན་པོ་དགུང་འདུས་ཀྱི་ལྷ་ཁང་ཟེར་གྱི་འདུག་བ། འདུག་བྱས་རྒྱལ་པོའི་བུ་ཟླ་འོད་བཟང་པོ་བཤད་པ་ལ་དགའ། ཆོས་བཤད་ཆོས་བཤད་མི་སྐད་གྲགས་ཆེན་པོ་ཆགས། མི་མང་པོ་གིས་ནི་ཆོས་ཞུ་ག་ཡོང་། དེ་འདྲའི་སྐབས་ཅིག་ལ་ཨ་ནི་བྲམ་ཟེ་ཆོས་བཟང་གི་བུ་མོ་ད་དཔེ་ཧ་ཅང་གི་ལྟ་ན་སྡུག་པ། མཛེས་ཤིང་ཡིད་དུ་འོང་བ། ཨ་ནི་འདོད་པའི་སྒྱུ་རྩལ་ལ་མཁས་པ། མོ་ཨ་ནི་དེ་ཆོས་ཞུ་ས་ལ་ཡོང་བྱས་སུ་ར་ཅིག་བསྡད་བསྡད་དུས། ཨ་ནི་རྒྱལ་པོའི་བུ་དེ་དེ་ཆོས་བཤད་དུ་བཤད་བཞིན་པ་རེད་དེ་རོ། ཁོ་རང་གྲྭ་པ་རེད་བ། ཨ་ནི་ཡས་ཁྲི་ཐོག་ནས་ཆོས་བཤད་དེ་མ་ད་གང་ལྟར་ལྟ་ན་སྡུག་པའི་གི་ཨ་ནི་གཞོན་ནུ་མ་དེ་མཐོང་ཡོང་དུས་རང་དབང་མེད་པ། ཨ་ནི་སེམས་པ་དེ་ལ་ཟུག་བྱས། སེམས་པ་དེ་ལ་ཆགས་ཡོང་དུས་ཨ་ནི་དེ་གི་ཤུགས་ཀྱིས་ཨ་ནི་ཕྱི་གི་རྣམ་པ་འདྲ་དེ་ཡང་ཨ་ནི་ཕྱི་མིག་གི་ལྟ་སྟངས་ཚུན་ཆད་ཆོས་བཤད་ཀྱི་བཤད་ཀྱི། ཨ་ནི་དངོས་གནས་བྱས་ན་ཆོས་བཤད་དུས་མི་མང་ལ་མ་ག་རེ་ཟེར་དགོས་རེད། ཕར་སེམས་གཏད་དགོས་རེད་བ། དེ་ཡིན་ན་ཡང་ད་རང་དབང་མེད་པ་ཨ་ནི་ཟུར་མིག་ཨ་ནི་དེ་གཞོན་ནུ་མ་དེ་ལ་ཕར་ཤོར་ནས་ཟུར་མིག་རྐྱང་རྐྱང་དེ་ལ་བལྟས་བྱས། ཨ་ནི་གཞོན་ནུ་མ་ཁོ་རང་ཡིན་ལ་ཡང་ཁོ་རང་ལ་སེམས་པ་ཟུག་ཚར་བ་དང་ཆགས་ཚར་བ་དེ་ཧ་གོ་ནས་མོ་རང་ལ་ཡ་ད་ཅི་རྟེན་འབྲེལ་འདྲ་དེ་འགྲིག་ཡོད་རེད་བ། རྣམ་འགྱུར་འདྲ་བོ་ཞིག་བསྟན་བྱས། དེ་འདྲའི་བྱས་བྱས་ཕར་ཚུར་འབྲེལ་བ་ཆགས། འབྲེལ་བ་ཆགས་ནས། ཡ་ཡུག་འདྲ་ཞིག་འཚོལ་བྱས་ནས་ཨ་ནི་ཁོ་རང་རྒྱལ་པོའི་བུ་བོ་རེད། མཁས་པ་བོ་རེད། དབང་ཆ་བོ་དགའ་རོགས་ཡོད་རྒྱུ་རེད་བ། ཨ་ནི་ལྷ་ཁང་ཟེར་གཙུག་ལག་ཁང་དེའི་ནང་ཨ་ནི་དེ་འདྲ་བའི་གཞོན་ནུ་མ་ཨ་ནི་བུ་མོ་དེ་ཉར་བྱས། སྒོ་བརྒྱབ་བྱས་སུ་གཅིག་ཡོང་མ་བཅུག་པ་བྱས། ཨ་ནི་ཉི་མ་བདུན་གྱི་རིང་ལ། ད་ལྟ་ད་ལོ་རྒྱུས་བྱས་ན་ཉི་མ་བདུན་ཟེར་གྱི་འདུག་གཅིག་བྱས་ན་དྲུག་ཡིན་ཟེར་གྱི། གཅིག་བྱས་ན་ཉི་མ་བདུན་བརྒྱད་དགུ་ཟེར། གང་ལྟར་ཉི་མ་འགའ་རུ་ཅིག་ལ་དེ་ཉར་བྱས་ནས་ཨ་ནི་གཙུག་ལག་ཁང་སངས་རྒྱས་ཀྱི་གསུང་རབ་བཞུགས་ས། ད་དཔེ་དངོས་གནས་དྲང་གནས་ཀྱི་དེ་འདྲའི་མཆོད་རྟེན་ ཡོད་ས་དེ་འདྲའི་ནང་ལ་ཨ་ནི་ད་ཕོ་མོ་གི་སྦྱོར་བ་བྱས་ནས། དེ་ཡང་ཁོ་རང་དགེ་སློང་ཡིན་པའི་ཡིན་ཙང་། ཆོས་གོས་རྣམས་སུ་ས་ལ་མར་བཏིང་། ཁ་ཟས་ལྷུང་བཟེད་སྔས་མགོ་བརྒྱབ། ཆུ་པོ་ཏི་དེ་ཚོ་རྒྱབ་ལ་སེམས་དང་འཁྲིག་ཐུབ་པ་བཞག་ཨ་ནི་གཞོན་ནུ་མ་དེ་ལ་ཨ་ནི་ཚུལ་མིན་གྱི་བྱ་བ། ད་ལོག་གཡེམ་གྱི་བྱ་བ། ད་ལོག་གཡེམ་ནང་ལ་ལོག་གཡེམ་སྡུག་ཤོས་དེ་ཆགས་ཡོང་གི་རེད་བ། དགེ་སློང་ཅིག་གིས་དེ་བྱེད་ས་དེ་བ་པའི་ཁང་པ་དེ་ཡང་ད་ག་སེ་ཁང་པ་མ་ཡིན་པ་གཙུག་ལག་ཁང་ནང་ལོགས། ལྷ་ཁང་ནང་ལོགས། དེ་འདྲས་བྱས། ད་ཅི་བ་བྱས། ད་ངོ་ཚ་ཁྲེལ་མེད་ཀྱི་བྱ་བ་ལ་བརྩོན་བྱས་ནས་པའི་མི་ཚང་མས་གོ་ཧ་ལས་ཧོན་ཐོག་བྱས་པ་བྱས། ཨ་ནི་པའི་དགེ་སློང་གི་པའི་ཡོ་བྱད་ནང་ལ་གལ་ཆེ་ཡ་ཅིག་ལྷུང་བཟེད་རེད། དེ་ཚོ་ཚང་མ་ཕོ་མོ་གཉིས་ཀྱི་ཨ་ནི་མི་གཙང་བ་དེ་ཚོ་ཚང་མ་དེའི་ནང་ལོགས་ཨ་ནི་བླུགས་པ་ལ་སོགས་པ་དེ་འདྲས་ཀྱི་ཚུལ་མིན་གྱི་བྱ་བ་བྱས། ལུང་པ་ལ་དེ་འདྲས་ཀྱི་པའི་གཏམ་ཁྱབ་ཡིན་ཙང་ད་མཁན་པོ་ལ་གོ་དགོས་རེད་བ། ཨ་ནི་གནས་བརྟན་རབ་གསལ་ནི་མཁན་པོ་ཡིན་པ་ཙམ་མ་ཚད་པའི་ཁོ་རང་གི་པའི་དགེ་བའི་བཤེས་གཉེན་བོ་ཆགས་བསྡད་པ་རེད། ཨ་ནི་དགེ་བའི་བཤེས་གཉེན་ཕེབས་བྱས་ནས་ད་པའི་ཧ་ལས་པ་རེད་ཟེར་ད་གཤེ་གཤེ་བཏང་དགོས་རེད་བ། དེ་བཏང་ཡོང་དུས་རྒྱལ་པོའི་བུ་ཁོ་རང་རླུང་ལངས། ཨ་ནི་ཁོ་རང་ལ་ཅིག་མཁས་པ་བོ་ཆགས། མཐུ་ནུས་པ་བོ་གང་ལ་གང་འཚམ་ཅིག་ཡོད་ཡིན་ས་རེད། དེ་བྱས་ནས་མཐུ་བརྒྱབ་ནས་སོ་སོ་གི་བླ་མ་ཡོད། སོ་སོ་གི་མཁན་པོ་དེ་ཕར་བཀྲོངས། ད་ནི་མཁན་པོ་དེ་བསད། དེ་འདྲས་བྱས། དེའི་སྐབས་ལ་ཨ་ནི་དགེ་སློང་དུས་མཐའི་ནག་པོ་ཁོ་རང་གི་གྲོགས་པོ་གླེན་པའི་བུ་ཨ་ནི་ཤིང་ནགས་དཀྱིལ་ལ་བཞུགས་ཡོད་རེད་དེ། ད་གཏམ་ངན་པ་དེ་ཤིང་ནགས་དཀྱིལ་བར་དུ་ཁྱབ་ཡིན་གྱི་རེད་བ། ཨ་ནི་ཧ་ལས་ཧོན་ཐོར། ཁོ་རང་ཆོས་གྲོགས་སར་སླེབས་ཡོང་དུས་ཨ་ནི་ཆོས་གྲོགས་ལ་དཔེ་ན་སྡུག་ཅག་རེད། ད་ཁྱེད་རང་གི་དཔེ་ཨེ་འདྲས་ཀྱི་དཔེ་བྱ་བ་མ་ཡིན་པ་བྱས་པ་མ་ཚད་པའི་སོ་སོ་གི་མཁན་པོ་དང་དགེ་བའི་བཤེས་གཉེན་བོ་བཀྲོངས་ཟེར། ད་མི་ཧ་ལས་ཀྱི་རེད་བ། གཤེ་གཤེ་བཏང་། ད་དེ་འདྲས་རྒྱབ་རེ་རྒྱག་དེ་འདྲས་གནང་ཡོང་དུས་ཨ་ནི་ཁོ་རང་ཆོས་གྲོགས་དགེ་སློང་དུས་མཐའི་ནག་པོ་ཁོ་རང་གིས་བསད་འགྲོ་བྱས། དེ་འདྲས་བྱས་བྱས་ནས་ད་ཅི་དེ་འདྲའི་གི་ཨ་ནི་རྙོག་དྲ་ཚ་བོ་བྱས་ཏེ་ཞབས་འདྲེན་ཆེན་པོ་ཞིག་ཞུ་ཡག་འགོ་བཙུགས། དེ་འདྲའི་ཅིག་ལ་ཨ་ནི་ད་ནམ་ཞིག་ན་ད་དགེ་སློང་དུས་མཐའི་ནག་པོ་ཨ་ནི་ད་དགོངས་པ་རྫོགས་ཡོད་ཀྱི་རེད། ཨ་ནི་ད་ལྟ་དེ་གནས་ཆུང་གི་ད་རྒྱུད་བཅུད་དུ་བྱས་པའི་གི་ཨ་ནི་རྒྱལ་པོའི་བུ་ཟླ་འོད་བཟང་པོ། འོང་ཟླ་འོད་གཞོན་ནུ་ཁོང་ཡང་ད་གྲོངས་འགྲོ་གི་རེད་བ། གྲོངས་ནས་ཨ་ནི་ཁོ་རང་དམ་ཉམས་ཞེ་པོ་ཞིག་ད་ལྟ་དཔེ་ཞེ་པོ་ཞིག་སྡིག་པ་ཚབས་ཆེན་བསགས་པ་ཡིན་ཙང་། ཁ་ཐུག་དམྱལ་བ་ལ་སྐྱེས་འདུག་བ། དམྱལ་བ་ལ་སྐྱེས་ནས་ཨ་ནི་གནོད་སྦྱིན་ཤན་པ་ར་མགོ་ཅན་ཟེར་དེ་འདྲས་ཞིག་ལ་དཔེ་ཆགས་བྱས་ནས་ད་གང་ལྟར་དམྱལ་བ་ནང་ཡུན་རིང་པོ་སྡུག་བསྔལ་མྱངས་མྱངས་མྱངས། ཡང་ལས་སྒྲིབ་རྣམས་མ་སོང་སྟེ་ཏོག་ཙམ་སྡུག་བསྔལ་མྱངས་པའི་དག་ཚར་ཏེ་ཡང་བསྐྱར་ཡང་སྐྱེ་བ་ལེན། འོ་དེ་སྐྱེ་བ་དེ་ཨ་ནི་འཆི་མེད་བྱང་ཆུབ་ཟེར་ཡ་ཞིག་ལ་སྐྱེས་ནས། ད་དེ་སྐྱེ་ས་གི་ཡང་ས་ཆ་དེ་ག་རང་ལ་ཨ་ནི་དགེ་སློང་དུས་མཐའི་ནག་པོ་དང་ཨ་ནི་རྒྱུད་གཅིག་པ་ཡིན་པ། ད་སྔས་མ་སྐྱེ་བ་གཅིག་པ་ཡིན་མཁན་ཨ་ནི་དགེ་སློང་དུས་མཐའི་ནག་པོ་དེ་ལ་ཡང་དགེ་སློང་ཞིག་གི་སེམས་མ་འདི་ཆོས་པ་ཞིག་གི་སྐྱེ་བ་བཞེས་བྱས་ནས་ཆོས་ཉམས་ལེན་གནང་བཞུགས་བསྡད་དུས། ཨ་ནི་ཡང་དེ་ལ་ནི་ལས་ངན་པ་རྩོམ་ཡག་གི་འགོ་ཚུགས་ཤག་ཡིན་ན་ཡང་ཁོ་རང་ཞེ་པོ་ཞིག་ལས་ངན་པ་བྱས་སྐྱེ་བ་ཐེབས་ཆག་ཡག་ལེན་རིགས་དེ། ད་དུང་སྡིག་པའི་འབྲས་བུ་དེ་མྱང་རྒྱུ་དེ་ཡིན་ཙང་ཁོ་རང་ད་ལྟ་དེ་གནས་ཆུང་དུ་རྒྱུད་གཅིག་པ་ཡིན་པའི་གི་ཨ་ནི་དང་པོ་མི་གའི་དམྱལ་བ་ནང་ལ་ཨ་ནི་གནོད་སྦྱིན་ཤན་པ་ར་མགོ་ཅན་དེ་ནས་ཡང་སྐྱེ་བ་ལེན་ཡོང་དུས་སྐྱེས་མ་ཐག་ལ་ཨ་ནི་ཕ་ཤི་མ་ཤི། ཨ་ནི་ཕ་མེད་མ་མེད་ནོར་མེད་སྐྱོ་བོ་ཞེ་པོ་ཞིག་ཆགས་ཡོད་ས་རེད། ལས་ངན་པ་ལ་བརྟེན་ནས། དུས་དེ་ཡིན་ནི་དེ་སྐབས་ལ་ནི་དགེ་སློང་དུས་མཐའི་ནག་པོ་གི་རྒྱུད་གཅིག་ཏུ་གྱུར་པའི་ཡང་ཆོས་པ་དེ་གི་དང་འཕྲོད་བྱས་ནས་ནི་དེ་གི་བདག་པོ་བརྒྱབ། ད་ལས་ཀྱི་འབྲེལ་བ་ཞིག་ཡོད་དེ་རེད་བ། བདག་པོ་རྒྱག་ཡག་པོ་བྱས་དུས་ཡང་ད་ལྟའི་དགེ་སློང་དུས་མཐའི་ནག་པོ་ལ་ཁོང་གིས་ཡང་ཕར་གནོད་པ་རྩོམ་ཡག་གི་འགོ་ཚུགས། ཁོ་རང་གིས་ཁོང་དགེ་སློང་དུས་མཐའི་ནག་པོ་དང་རྒྱུད་གཅིག་ཏུ་གྱུར་པའི་གི་མི་དེ་གི་ད་ཅི་རྒྱུ་ཅ་ལག་དང་ད་ཡོད་ཚད་གང་ག་ཁོ་རང་གིས་བདག་པོ་རྒྱག་ཡ་བྱས། ཡང་དེ་འདྲའི་གི་ལས་ཀ་དཔེ་ལས་རྒྱུ་འབྲས་གནོང་ཡག་གི་ལས་ཀ་མང་པོ་བྱས། དེ་འདྲའི་བྱས་བྱས་བྱས་ཡང་། སྨོན་ལམ་ལོག་པ་བརྒྱབ་ནས་ཤི་ནས། ཡབ་ཀླུ་རྒྱལ་བཙན་པོ་དང་ཡུམ་གདུང་བརྒྱུད་མའི་ཨ་ནི་ཡང་བུ་ལ་ཡང་བསྐྱར་སྐྱེ་བ་ལེན། ད་དེ་ཕལ་ཆེར་ལྷ་ཡུལ་འདྲ་ལྷ་མ་ཡུལ་འདྲ་ཅིག་ལ་སྐྱེས་ཤག་དེ་ནས་ཡི་གེ་ལ་ཡང་དཔེ་ཡུན་རིང་པོ་ཞིག་ལས་བྱས་ནས་མཐའ་མ་དེ་ལ་ཡིན་ནི། དེ་གའི་ཁྱོད་རང་སྐྱེ་ས་ལྷ་ཡུལ་མ་ཡུལ་དེ་ནས་ཨ་ནི་དམ་ཉམས་ལུང་པ་གང་བསགས་བྱས་ནས་ཡང་ཁོང་ཚོ་ཡིན་ནས་པིག་པའི་བཟོ་འདྲ་བྱས་བྱས་ནས་ཨ་ནི་ད་འཛམ་བུ་གླིང་ལ་མར་ཟག་ཟེར་དགོས་རེད། ལྷུང་ཟེར་དགོས་རེད། མར་ལྷུང་ནས་ཨ་ནི་བར་ཐར་ཧོར་གྱི་ཨ་ནི་སྒོམ་གྲྭ་ཆེན་པོ་ཧོར་ཟེར་ན་ཧོར་ཟེར་ན་སོག་པོ་རེད་བ། སོག་པོ་དེ་སྔ་མ་ནས་ནི་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ལུང་པ་གང་ལྟར་བར་ཐར་ཧོར་གྱི་ཨ་ནི་སྒོམ་གྲྭ་ཟེར་ནས་ དགོན་པ་འདྲ་བོ་ཞིག་ད་སྒོམ་རྒྱག་ས་འདྲ་བོ་ཞིག་དེ་འདྲའི་ཅིག་ཆེན་པོ་ཞིག་ཡིན་ས་རེད། དེ་བ་ཅིག་སླེབས་བྱས་ནས་ཨ་ནི་ཁོ་རང་ཅིག་སྔ་མའི་སྨོན་ལམ་ལོག་པ་ལ་སོགས་པ་དེ་འདྲའི་གི་སྟོབས་དང་། དེ་སྔོན་ལ་ཆོས་གང་ལ་གང་ས་ཞིག་སྦྱངས་བྱས་རེད། དེ་ཚོ་གི་ནུས་པ་ལ་བརྟེན་ནས་ཅིག་མི་མ་ཡིན་པ་ཞིག་སྐྱེས་པ་ཡིན་ན་ཡང་ཅིག་མཐུ་ནུས་པ་ཡོད་མཁན་འདྲ་ཅིག་ཆགས། དེ་ཡིན་ཙང་ཨ་ནི་བི་གི་བྷ་དྲ་ལྷོ་ཅིག་སྒོམ་གྲྭ་དེ་གི་དཀོར་བདག་རེད་འདུག་བ། དཀོར་བདག་ཟེར་དེ་ད་རྒྱུ་ཅ་ལག་བདག་པོ་རྒྱག་མཁན་དཀོར་བདག་དཀོར་བདག་ལ་བསྐོས་འདུག་བ། འོ་ད་དེ་ནས་ཁོ་ལྷ་ཡུལ་ནས་ཟེར་ན་མི་འདུག་མི་ཡུལ་མར་ཟག་པའི་གི་ལས་འགུལ་འདྲ་མདོར་བསྡུས་ཅིག་ཡིན་པའི་ཁུལ་བྱས། དེ་ནས་ད་བོད་ལ་ཡར་སླེབས་པ་རེད་བ། ད་ཧོར་གྱི་དཀོར་བདག་དེ་ད་བོད་ལ་ཡར་སླེབས་པ་རེད་བ། བོད་ལ་སླེབས་སྟངས་དེ་ད་མདོར་བསྡུས་ཅིག་ཞུས་ན། སྤྱི་ལོ་དུས་རབས་བརྒྱད་པའི་ནང་། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་བྱས། ཐོག་མར་ཨ་ནི་ཆོས་རྒྱལ་གྱིས་མཁན་པོ་ཞི་བ་འཚོ་མཁན་ཆེན་བོ་དྷི་ས་ཏྭ་གདན་འདྲེན་ཞུ། དམ་པའི་ཆོས། ད་ག་རེ་ཟེར་དགོས་རེད། འགོ་ཐོག་སྲོང་བཙན་སྒམ་པོའི་སྐབས་ནས་བཙུགས་ཚར་རེད་དེ། ད་དངོས་གནས་དགེ་འདུན་གྱི་སྡེ་བཙུགས་ཅིག་ཆོས་གཤའ་མ་དེ་སྤེལ་དགོས་དུས་ཨ་ནི་ཅིག་ད་བར་ལམ་འགྲོ་འགྲོ་མ་འགྲོ་མང་པོ་ཅིག་ལུང་པ་ལ་བཀྲ་མ་ཤིས་པ་མང་པོ་ཅིག་རྟགས་མཚན་མ་བྱུང་ཡོང་དུས་ཨ་ནི་མཁན་པོས་ལམ་སྟོན་གནང་བྱས་ནས་ཨ་ནི་གུ་རུ་པདྨ་སམ་བྷ་ཝ་ཚུར་གདན་འདྲེན་ཞུ་ཡ། ཨ་ནི་གཞུག་གུ་ཨ་ནི་ཡག་པོ་འདྲ་ཆགས་བྱས་གུ་རུ་རིན་པོ་ཆེ་གི་ལྷ་འདྲེ་མང་པོ་ཅིག་དམ་ལ་བཞག་བྱས་ནས་ཨ་ནི་ཡག་པོ་ཆགས་བྱས་ནས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་བཙུགས་པའི་ད་ལོ་རྒྱུས་དེ་མཁྱེན་མཁྱེན་པ་བྱས་དེ་སྐབས་དེ་རེད་བ། འོ་དེ་སྐབས་དེ་ལ་ཨ་ནི་ད་མཁན་པོ་དང་ཨ་ནི་སློབ་དཔོན་གཉིས་ཆ་གི་ལམ་སྟོན་འོག་ལ་ཨ་ནི་རྒྱལ་པོ་ཁོ་རང་ཡང་མི་དངོས་གནས་ཆོས་པ་ཞེ་པོ་ཅིག་ཆགས། མཁས་པ་བོ་ཆགས། ཆབ་སྲིད་ཀྱི་ཆ་ནས་ཁོ་རང་ལོ་52ནས་རྒན་ཡོལ་ཞུས་འདུག་བ། ད་རྒན་ཡོལ་ཞུ་མཁན་དེ་བོད་ཀྱི་རྒྱལ་པོ་ནང་ནས་དང་པོ་རེད་ཟེར་གྱི་འདུག་བ། མ་གཏོགས་ཅིག་རྒྱལ་པོ་ཡིན་ཚར་དུས་ཁོ་མ་ཤི་བར་དུ་རྒྱལ་པོ་བྱེད་དགོས་རེད་བ། ད་ཕྱོགས་གཅིག་ནས་རྒན་ཡོལ་ཞུ་ཆོས་བྱེད་ཀྱི་ཡིན་གསུང་གི་ཡོད་ས་རེད། ཕྱོགས་གཉིས་ནས་ཨ་ནི་ཡང་ཅིག་ཁོ་རང་གི་བཙུན་མོ་མང་པོ་ཅིག་ཡོད་ས་རེད། བཙུན་མོ་ལོ་ཆུང་བ་དེ་འདྲས་ལ་ཡང་ཐུགས་སེམས་འདྲ་ཅིག་དེ་ལ་ཆགས་ནས་ཡང་ཅིག་ཕྱོགས་གཅིག་ནས་འཐུས་ཤོར་ར་ཏོག་ཙམ་འགྲོ་ཡོད་ས་རེད། ད་དེ་ཚོ་ལོ་རྒྱུས་བཤད་མ་དགོས་པ་བྱས། ཨ་ནི་དེ་དུས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་ཚར་དུས་ཨ་ནི་མི་རྒྱལ་པོ་བློ་བདེ་པོ་འདྲ་ཆགས། ད་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་དེ་དུས་མཁན་པོ་དང་ཨ་ནི་གུ་རུ་རིན་པོ་ཆེ་གཉིས་ཆ་གི་ད་བློ་བདེ་ཡ་ཡོད་མ་རེད། ད་འདི་གཙུག་ལག་ཁང་ཁང་པ་སྟོང་པ་ཞིག་གིས་ཕན་ཐོགས་ཡོད་མ། ད་འདི་ནང་ལོགས་ལ་ཨ་ནི་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་དེ་འདྲ་དགོས་རེད། ལྷག་པར་དུ་སྐུ་རྩ་ཆེན་པོ་དེ་འདྲ་དགོས་རེད། དེ་འདྲའི་གི་པའི་ལམ་སྟོན་གནང་ཡོད་དེ། ད་བོད་ལ་ཅིག་བསྟན་པ་དང་མ་སོ་དེ་གཞི་ནས་གསར་པ་དར་དེ་ཡིན་ཙང་སྐུ་རྩ་ཆེན་པོ་དེ་འདྲས་མེད་ཡིན་ཙང་ད་ག་འདྲས་ག་རེ་ཟེར་དུས་ཨ་ནི་སློབ་དཔོན་རིན་པོ་ཆེ་གི་ལམ་སྟོན་གནང་བྱས་ནས་ཨ་ནི་མི་གི་བ་ད་ཧོར་གྱི་ཡུལ་གྱི་སྒོམ་གྲྭ་དེ་འདྲས་ཡོད་རེད། དེ་ལ་ཨ་ནི་རྟེན་རྩ་ཆེན་པོ་དེ་འདྲས་ཡོད་རེད། ད་དེ་ལ་ཨ་ནི་དམག་རྒྱག་བྱས་ནས་ཨ་ནི། ད་འཕྲོག་ཟེར་ན་མི་འདུག་བརྐུས་ཟེར་ན་མི་འདུག་བྱས་ན་ད་མི་སློབ་དཔོན་འདུག་འཕྲོག་བཅུག་བརྐུ་བཅུག་ཟེར་ཡིན་རྒྱུ་མ་རེད། ད་གང་ལྟར་དེ་ལ་དམག་རྒྱག་ནས་ཨ་ནི་དེ་ནས་རག་གི་རེད་གསུངས་ཟེར་བ། ཨ་ནི་མི་རྒྱལ་པོ་གི་ལ་ད་གང་རང་ཅི་གསུང་བཀའ་གྲོས་ཞུ་བྱས་ནས་ཨ་ནི་ཁོ་རང་གི་སྲས་མུ་ནེ་བཙན་པོ་དང་ཨ་ནི་མུ་ཏིག་བཙན་པོ་ད་སྲས་ལྔ་ཡོད་པའི་ནང་ལོགས་ནས་ཨ་ནི་མུ་ནེ་བཙན་པོ་དེ་སྐབས་ལ་ཨ་ནི་ཁོ་རང་གི་ག་རེ་ཟེར་བློན་པོ་གལ་ཆེ་ཞིག་ལ་གྲི་བཙུགས་ནས་གསོད་པའི་གི་ཨ་ནི་ཉེས་པ་བཏང་ཡག་གི་ཆེད་དུ་ཨ་ནི་མུ་ནེ་བཙན་པོ་དམག་དཔོན་ལ་འགྲོ་དགོས་རེད་ཟེར། ཨ་ནི་མི་གི་སོག་པོ་བ་དར་ཧོར་ཡུལ་ལ་དམག་འགྲོ་ནས་ཨ་ནི་ཁོ་རང་སེམས་ཁྲལ་ཞེ་དྲག་བྱུང་བ་རེད། ཨ་ནི་གུ་རུ་རིན་པོ་ཆེ་གི་གནང་དག་ཡོད་མ་ངས་རོགས་པ་བྱེད་ཀྱི་ཡིན་ཟེར་ནས་རྣམ་སྲས་རྟ་བདག་བརྒྱད་ལ་སོགས་པ་དེ་འདྲས་ཀྱི་ཆོ་འཕྲུལ་མང་པོ་བསྟན་བྱས་ནས་ཨ་ནི་རྣམ་སྲས་རྟ་བདག་བརྒྱད་ཀྱི་རོགས་པ་བྱེད་ཀྱི་རེད་ཟེར་ཡག་འདྲ་དེ་འདྲས་བྱས་བྱས་ཨ་ནི་མི་གི་བ་དར་ཧོར་ལ་དམག་སྒར་རྒྱག་དམག་རྒྱག་ཡོང་དུས་ཨ་ནི་བོད་པ་བོད་དམག་ལ་རོགས་བྱེད་མཁན་ཨ་ནི་ཅིག་བོང་གུའི་མགོ་ཡིན་མཁན་ཨ་ནི་དམག་མི་ཁྲི་དང་སྟོང་། བྱ་ཡི་མགོ་ཡིན་མཁན་དམག་མི་ཁྲི་དང་སྟོང་ཡོང་པ་རེད་ཟེར་གྱི་འདུག་བ། ད་དེ་ཚོ་སྒྲུང་ར་གི་རང་རེད་བ། མ་གཏོགས་དེ་ག་ལ་དམག་རྒྱག་སྟངས་དང་ཕ་གིའི་ཚོགས་དམག་ཡོང་སྟངས་དང་ད་ཅིག་རྒྱ་བལ་ཧོར་གསུམ་ནང་ལོགས་བོད་དམག་ཨ་ནི་བོང་གུའི་མགོ་ཡིན་པ་དང་བྱའི་མགོ་ཡིན་པ་དང་སྤྲེའུ་མགོ་ཡིན་པ་དེ་འདྲས་ཁྲི་དང་འབུམ་སླེབས་སོང་ང་ཚོ་ཤོབ་ཟེར་ཡ་ཅིག་ཡིན་རྒྱུ་ན་ཅིག་ཡོད་ས་མ་རེད། དེ་བོད་པའི་གི་ད་ཅིག་དེ་འདྲས་བཀའ་ཐང་ལ་སོགས་པ་དེ་འདྲས་ནི་ལོ་རྒྱུས་ཀྱི་དོན་དེ་གི་ཡོད་ས་རེད། ད་དེ་སྐོར་སྒྲུང་འདྲ་ཡིན་ན་འདྲ་དེ་འདྲས་བཤད་དགོས་རེད་བ། དེ་དང་འབྲེལ་བ་ཞིག་ཆགས་བསྡད་ཡོད་རེད་བ། གང་ལྟར་དེ་འདྲས་བྱས་གང་ལྟར་མི་གི་སྒོམ་གྲྭ་དེ་སོག་པོའི་སྒོམ་གྲྭ་ཆེན་པོ་དེ་གཏོར། མེ་སྲེག་བརྒྱབ། ཨ་ནི་བོད་པ་ཚོ་གི་ད་གང་ལྟར་ཅ་ལག་རྩ་ཆེན་པོ་མང་པོ་ཞིག་ད་འཕྲོག་པ་རེད་བརྐུས་པ་རེད་འདུག་བྱས་ཡོང་འདུག་བ། སྒོམ་གྲྭ་དེ་གི་རྟེན་གཙོ་གཙོ་བོ་ད་མང་པོ་ཡོད་ཀྱི་རེད། རྩ་ཆེན་པོ་དེའི་ནང་ལོགས་ནས་ཡོད་དོ་མེད་དོ་འདྲ་དེ་ཨ་ནི་གཡུ་ཡི་ཐུབ་པ་རང་བྱོན་མ་དང་སེམས་དཔའ་རྨད་བྱུང་དང་ཤེལ་གྱི་སྦ་ལྕག་ལ་སོགས་པ་ད་དེ་འདྲའི་ཅིག་ཁོང་ཚོ་ཁྱེར་བྱས་ཡོང་དུས། ཨ་ནི་པད་དཀར་རྒྱལ་པོ་གནས་ཆུང་མི་དགོན་པ་དེ་གི་མི་དཀོར་བདག་རེད། ཅ་ལག་སྲུང་མཁན་རེད། ཁོ་རང་མི་བློས་བཏང་ཐུབ་ཀྱི་མ་རེད་པ། ཨ་ནི་བློས་བཏང་མ་ཐུབ་ཡིན་ཙང་ཨ་ནི་ཁོ་རང་བྱ་རྒོད་ཅིག་ལ་སྤྲུལ་བྱས་ནས་ཨ་ཁོང་ཚོ་ཡར་ཡོང་དུས་ལ་མཉམ་དུ་མཉམ་དུ་ཡིན་གྱི་ཕར་འཕྲོག་དགོས་བསམ་བྱས་ ཡོང་ཡོང་གི་རེད། དེ་དག་ཡང་འཕྲོག་ཐུབ་ཀྱི་མེད་ཡིན་གྱི་རེད་བ། དེ་འདྲས་ཅིག་ཨ་ནི་དཔལ་ཁང་རྒྱལ་པོ་བོད་ལྷ་ས་བར་དུ་ནས་འདུག་བྱས་ད་རྗེས་སུ་འབྲངས་བྱས་ནས་སླེབས་འདུག་བ། ཨ་ནི་འདུག་སེ་འདུག་བྱས་ནས་བོད་ལྷག་འདུག་བ། དཔལ་ཁང་གི་མི་ཀོ་ལོང་འདྲ་དེ་ཐོག་མ་མི་ནས་ཡོང་དུས་བོད་ལ་ནི་རོགས་པ་ཞིག་བྱེད་དགོས་བསམ་བྱས་ནས་ཕལ་ཆེར་ཡིན་ས་མ་རེད། དེ་ཁག་ཡོད་མ་རེད། ཁོ་རང་བསྐོ་བདག་བྱས་ས་མི་གི་ལུང་པ་དེ་དགོན་པ་བཅོམ་གཏོར། ཅ་ལག་འཕྲོག་དེ་འདྲས་བྱས་ཡིན་ཙང་མི་ཁོ་རང་དེ་ཚོ་ཚུར་ལེན་དགོས་བསམ། དགྲ་ཤ་ཅིག་ལེན་དགོས་བསམ་བྱས་ནས་རྗེས་སུ་འབྲངས་ཡོད་ས་རེད། ཀོ་ལོང་དེ། ཡིན་ནའང་ད་དེ་འདྲས་ཅིག་གི་མི་གིས་ཁོ་རང་བསྐོ་བདག་བྱས་ས་ནི་བོད་པའི་གི་བ་ད་ཅི། གཏོར་བ་ཡིན་ན་འདྲ་མེ་སྲེག་བརྒྱབ་ཡིན་ན་ཚང་མ་ཚར་ཡིན་ཙང་སེམས་ཆགས་ས་རེད་ཅིག་མེད་ཡིན་ཙང་ད་བོད་ལ་འདུག་ཞེས་སླེབས་ཡིན་ས་རེད། ད་དུས་ད་ལྟ་བར་དུ། ཨ་ནི་བོད་ལ་སླེབས་ཚར་དུས་ད་ཁོ་རང་མི་མ་ཡི་མཐུ་བོ་ཆེ་ཞིག་ཡིན་ཙང་ཨ་ནི་ཉི་མ་གཅིག་ལ་ཨ་ནི་སློབ་དཔོན་རིན་པོ་ཆེ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཟེར་ནས་མི་འདུག་སྒོམ་རྒྱག་ས་དེ་ལ། ཁོ་རང་འགྲོ་བྱས་ནས་ཨ་ནི་ཁོ་རང་གི་ཅིག་སྐུ་གསུང་ཐུགས་ཀྱི་སྤྲུལ་པ་འདྲ་ཅིག་ད་མང་པོ་ཞིག་འོ་ཅིག་ག་རེ་ཟེར་དགོས་རེད། ཕོ་ཡི་རྣམ་པ་མོ་ཡི་རྣམ་པ་ཨ་ནི་བན་དེ་གི་རྣམ་པ་ད་མང་པོ་ཞིག་སྤྲུལ་ནས་བགད། ཁ་ཤས་ངུ། ཁ་ཤས་ཀྱིས་འུར་སྒྲ་རྒྱབ། ཁ་ཤས་ཀྱིས་ཨ་ནི་བས་ག་རེ་ཟེར་ཐི་ཤ་རྒྱབ། ད་ཅིག་ཆོ་འཕྲུལ་དང་མ་སོགས་མང་པོ་ཞིག་བསྟན་པ་རེད་ཟེར་གྱི་རེད་བ། ཨ་ནི་དེ་བསྟན་ཡོང་དུས་ཨ་ནི་བས་གུ་རུ་རིན་པོ་ཆེ་གིས་འདུག་ཅིག་ཅིག་གཟིགས་ཡོང་དུས་ད་ད་ལྟ་དཔལ་ཁང་རྒྱལ་པོ་གི་ཆོ་འཕྲུལ་ཡིན་པ་ཧ་གོ། ད་ཁོ་རང་ནུས་པ་གང་ལ་གང་འཚམ་ཅིག་འདུག་ད་འདི་བོད་ལ་ཨ་ནི་འདུག་བྱས་སྲུང་མ་ཟེར་ན་མི་འདུག་བསམ་ཡས་ཀྱི་བསྐོ་བདག་ཅིག་བསྐོས་བཞག་ན་འདི་ཏོག་ཙམ་འཇོན་ས་རེད་བསམ། ཨ་ནི་གུ་རུ་རིན་པོ་ཆེ་གིས་དེ་འདྲས་ཅིག་ཐུགས་ལ་དགོངས་པ་འཁྲུངས་པ་རེད་ཟེར་གྱི་འདུག་བ། ཡིན་ན་ཡང་སྐབས་ཅིག་གུ་རུ་རིན་པོ་ཆེ་ཡང་འདུག་བྱས་ཐུགས་མཉམ་པར་བཞུགས་པའི་སྐབས་ཅིག་ལ། གནས་ཆུང་གིས་རྡོ་ཕལ་ལུག་གི་རོ་འདྲ་ཅིག་ད་གཡུག་བྱས་ནས་ནི་གུ་རུ་རིན་པོ་ཆེ་དབུ་ཟེར་ནས་མི་འདུག་མགོ་ཅིག་ཕོག་བྱས་ནས་ནི་གུ་རུ་རིན་པོ་ཆེ་དྲན་མེད་བརྒྱལ་བ་རེད་ཟེར་གྱི་འདུག་བ། དེ་ལོ་རྒྱུས་ནང་ཡོང་གི་འདུག་བ། གུ་རུ་རིན་པོ་ཆེ་གིས་ད་ཅིག་ཚེ་རིང་མཆེད་ལྔ་དང་གངྒཱ་ཆགས་མེད་ལ་སོགས་པ་དང་ཨ་ནི་ག་རེ་ཟེར་གཉན་ཆེན་ཐང་ལྷ་དང་ཡར་ལྷ་ཤམ་པོ་ལ་སོགས་པ་ད་བོད་ཀྱི་ལྷ་མང་པོ་དམ་ལ་བཏགས་དེ་འདྲ་བྱས་འདུག་བ། ཞེས་ནུས་པ་ཆེན་པོ་ཡིན་ཟེར་མཁན་མང་པོ་ཞིག་གུ་རུ་རིན་པོ་ཆེ་མགོ་ལ་རྡོ་གཞུ་ཐུབ་མཁན་དེ་དངོས་གནས་གནས་ཆུང་མ་གཏོགས་མེད་ཡིན་ས་རེད་ད། གནས་ཆུང་ནི་ལྟ་ཉན་མ་བྱུང་། གུ་རུ་རིན་པོ་ཆེ་མགོ་ལ་ཨ་ནི་ལུག་རོ་ཙམ་ཅིག་གི་ཨ་ནི་རྡོ་ཅིག་གཡུག་བྱས་ནས་ཨ་ནི་གཞུས་བྱས་ཨ་ནི་གུ་རུ་རིན་པོ་ཆེ་ཁྱུག་ཙམ་ཞིག་ཨ་ནི་ག་རེ་ཟེར་བརྒྱལ་འདུག་བ། ད་དྲན་མེད་བརྒྱལ་འདུག་བ། ཨ་ནི་ཡར་དེ་ནས་ཡར་ལྡང་ཡོང་དུས་ཨ་ནི་སྔགས་དང་ཏིང་ངེ་འཛིན་གྱི་མཐུ་ནུས་པ་ལ་བརྟེན་ནས་ཚུར་བསྐུལ་བྱས་ནས་ཨ་ནི་བསམ་ཡས་ཀྱི་གཙོ་བོ་བསམ་ཡས་ཀྱི་བསྐོ་བདག་ལ་ཡར་བསྐུལ་བྱས་དམ་ལ་བཞག་འདུག་བྱས་པ་རེད་ཟེར་གྱི་ཡོད་རེད་བ། ད་དེ་འདྲའི་ལོ་རྒྱུས་མང་པོ་བྱས། ད་དུས་ད་ལྟ་བར་དུ་སྡེ་པ་གཞུང་། དགའ་ལྡན་ཕོ་བྲང་། སྔ་མ་བྱས་ནས་བོད་སྡེ་པ་གཞུང་ཟེར་དེ་དང་འབྲེལ་བ་ཆེན་པོ་རེད་བ། ད་དེ་འབྲེལ་བ་ཆགས་སྟངས་དེ་སྐབས་གཅིག་ལ་ཨ་ནི་ཚལ་པ་བཀའ་བརྒྱུད་ཀྱི་ད་བླ་མའི་གཙོ་བོ་ཞང་འགྲོ་བའི་མགོན་པོ་གཡུ་བྲག་པ་བསམ་གྱིས་མི་ཁྱབ་པ་ཞིག་ཕེབས་འདུག་བ། སྐུ་ཚེ་སྟོད་ལ་ནི་བོད་དངོས་གནས་ག་རེ་ཟེར་རེད། རྐུ་མ་རྒྱག་རྒྱགས་པ་རྒྱབ། མི་བསད་རྟ་འགེམས་བྱས་དེ་ངས་ཞེ་པོ་ཅིག་ཤུགས་ཆེན་པོ་སྟོབས་ཤུགས་ཆེན་པོ་ཅིག་ཕེབས་ཡོད་ས་རེད། གཞུག་གུ་ཁོ་རང་ཨ་ནི་རྐྱེན་སྣ་ཚོགས་ཀྱི་ཁྲོད་ཨ་ནི་གཙོ་བོ་ཅིག་ཨ་ནི་མི་འགྲུལ་ལམ་འགྲོ་དེ་གི་འགྲུལ་པ་ཅིག་ཏུ་འཕྲོད། ཨ་ནི་དེ་གི་སྐད་ཆ་བཤད་ཡོང་དུས་ཨ་ནི་ད་དེ་ལ་དེ་རྒྱག་ཡོང་དུས། ཨ་ནི་ས་མ་རུབ་གོང་ལ་དེ་རྒྱག་ན་མ་གཏོགས་ཨ་ནི་ལམ་མགོ་དེ་ལ་ཨ་ནི་དཔེ་ཇག་པ་དཔེ་དངོས་གནས་དྲང་གནས་ཀྱི་ཞེད་སྣང་ཚ་བོ་བ་ད་དཔེ་མི་བསད་རྟ་འགེམས་བྱེད་མཁན་ཅིག་ཡོད་རེད། ད་དེ་ང་ཐུག་ནས་དཔེ་བསགས་རེད་ཟེར་དུས་སུ་རེད་ཟེར་དུས་ཨ་ནི་གང་ལྟར་གཡུ་བྲག་པ་ཁོ་རང་རེད་ཟེར་དུས་དེ་ནི་ཁོ་རང་ཧོན་ར་ཞིག་ཐོག་ད་ཙེ་ང་དཔེ་སྡུག་ཅག་རེད་ཤག་ངས་མི་མང་པོ་ཞིག་ལ་དཀའ་ངལ་སྤྲོད་ཚར་ཤག་བསམ་དེ་གི་སེམས་འགུལ་ཐེབས་ནས་ཨ་ནི་ཁོ་རང་ཆོས་སྒོ་ལ་ཞུགས་ནས་ཨ་ནི་ཆོས་པ་བསམ་གྱིས་མི་ཁྱབ་པ་ཞིག་ཆགས་ནས་ཨ་ནི་སྔགས་དང་རྟོགས་པ་མངོན་མཐོ་བསམ་གྱིས་མི་ཁྱབ་པ། ཧ་ལས་པ་ཞིག་པས་དེ་འདྲའི་གི་བླ་མ་ཨ་ནི་གཞུག་གུ་དཔེ་ཡག་པོ་ཞིག་ཆགས་འདུག་བ། ཨ་ནི་བྱང་འགྲོ་བའི་མགོན་པོ་གི་ཨ་ནི་དགོན་པ་ནང་ལོགས་ཨ་ནི་གནས་ཆུང་དེ་སྤྲུལ་པ་འདྲ་ཞིག་ཡོང་བྱས། གནས་ཆུང་གི་སྤྲུལ་པ་ཞིག་ཁོ་རང་ཚོ་དགོན་པ་བཞེངས་བསྡད་དུས། ད་དགོན་པ་བཞེངས་ནས་ཨ་ནི་དགོན་པ་ལ་ལྡེབས་རིས་ལོགས་རིས་བྲིས་དགོས་རེད་བ། ལོགས་རིས་བྲིས་དུས་ནི་ལྷ་བཟོ་བ་ལ་དཔེ་ཧུར་ཐག་ཕར་ཐག་རོགས་བྱས་དེ་ངའི་སྤུ་གུ་གཞོན་སྐྱེས་ཅིག་གི་དཔེ་ཉི་མ་མང་པོ་རོགས་བྱས་འདུག་བ། གཞུག་གུ་ད་ཁྱེད་རང་ལ་ཨ་ནི་རྔན་པ་འདྲ་བོ་དེ་གླ་ཆ་འདྲ་བོ་ཞིག་ག་རེ་དགོས་ལབ་ཤོག་དང་སྤྲོད་ཀྱི་ཡིན་ལབ་དེ་ཨ་ནི་དེ་གཞོན་ནུ་དེ་གིས་ང་ལ་གཞན་པ་གང་དགོས་མེད། ཨ་ནི་ཕ་གི་ལོགས་རིས་བྲིས་ཡག་གི་ཕ་གི་འགྲན་ཟླ་ཐུབ་པ་ཅིག་ལ་སྤྲེའུ་ཞིག་བྲིས་རོགས་བྱེད། སྤྲེའུ་དེ་ཨ་ནི་ལག་ལ་སྤོས་འཁྱེར་བསྡད་པ་སྤོས་ཡར་མེ་འབར་ནས་དུ་བ་ཡར་འགྲོ་བསྡད་པ་ཅིག་བྲིས་རོགས་བྱེད། གཞན་པ་ང་གང་དགོས་མེད་ཟེར། ཨ་ནི་སྤུ་གུ་གཞོན་སྐྱེས་དེ་ རོགས་བྱེད་མཁན་དེ་ཡིན་གཅིག་པད་དཀར་རྒྱལ་པོའི་གི་གནམ་གྲུ་རེད་འདུག་བ། གང་འཚམ་ཅིག་ལ། དེའི་གི་རྟེན་འབྲེལ་འདྲ་ཞིག་གིས་ཨ་ནི་སྤོས་དེ་མེ་དངོས་སུ་ཆགས་བྱས་ནས་ཨ་ནི་མེ་འབར་ནས་ཨ་ནི་བྱང་འགྲོ་མགོན་མགོན་པོའི་གི་དགོན་པ་ཆ་ཚང་མེ་གིས་ཚིག་འདུག་བ། མེས་ཚིག་ས་དེ་ཨ་ནི་བྱང་འགྲོ་མགོན་མགོན་པོ་གཡུ་བྲག་པ་གིས་ཨ་ནི་འདུག་ཅིག་མངོན་ཤེས་ཀྱིས་ཅིག་གཟིགས་ཡོང་དུས་ཨ་ནི་སྤུ་གུ་དེ་པད་དཀར་རྒྱལ་པོའི་གི་རྣམ་སྤྲུལ་ཡིན་པ་ཁོས་བསམ་ནག་བྱས་ནས་ཨ་ནི་ད་གང་ལྟར་དགོན་པ་ཚིག་བཅུག་པ་ཧ་གོ་བྱས་ནས་ཨ་ནི་བྱང་འགྲོ་མགོན་མགོན་པོ་མེ་ད། བར་སོར་ཐུགས་ཁྲོས་ནས་ཨ་ནི་དེ་ནས་གནས་ཆུང་ཁོ་རང་གི་ཅིག་ཆགས་ས་གི་རྟེན་ར་དེ་ཚོ་ཚང་མ་ཚུར་སྒམ་ཅིག་ཏུ་བླུགས། ཨ་ནི་ལྷ་སའི་གི་ད་ལྟ་གཙང་ཆུ་དེ་ནང་གཡུགས་རེད་ཟེར་གི་བ་རེད། དེ་ནང་གཡུགས་བྱས་ནས། ད་དེ་ཡང་བཤད་ཡ་དེ་གཅིག་དེ་འདྲ་ཞིག་འདུག་གནས་ཆུང་གི་སྤྲུལ་པ་དེ་གིས་དང་པོ་ནས་མི་ལྷ་རིས་པ་ལ་རོགས་པ་བྱས་ཧུར་ཐག་བར་ཐག་བྱས་གཞུག་གུ་ཡང་སྤྲེའུ་ལ་ཨ་ནི་སྤོས་ཁྱེར་དེ་ངེས་ཅིག་བྲིས་ནས་ཨ་ནི་དེ་གིས་ཨ་ནི་དགོན་པ་ཚིག་བཅུག་ཡང་གནོད་སྐྱེལ་དེ་འདྲ་ཞིག་ཁྱད་མཚར་ཞེ་པོ་ཅིག་འདུག་བ། དེ་མ་གཞི་ལྷ་འདྲེ་གི་རྣམ་གཞག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་བ། ཡིན་པའི་བཟོ་འདྲ་མེད་པའི་བཟོ་འདྲ་ཞིག་ཡིད་ཆེས་བྱས་ཆོག་གི་ཡོད་པ་བྱས་ཆོག་གི་མེད་པའི་བཟོ་འདྲ། ལྷག་པར་དུ་པད་དཀར་གྱི་ལོ་རྒྱུས་དེ་ལྟ་ཡོང་དུས་ཨ་ནི་སྔོན་མ་པད་དཀར་ལོ་རྒྱུས་དང་ནང་ལོགས་ཅིག་ཡག་ག་ཡོད་རྒྱུ་རེད་དེ་སྡུག་ག་མང་པོ་ཡོད་རེད། ལྷག་པར་དུ་དེ་གང་ལྟར་ཇོ་ནང་ཏཱ་ར་ནཱ་ཐ་དེ་ཚོ་གི་གསུང་ནང་ལོགས་ལ་ཡོད་རེད། པད་དཀར་གྱིས་དཔེ་ཆོས་པ་རྣམ་དག་ལ་དཔེ་བར་ཆད་བཏང་བ་དང་། ཨ་ནི་དཔེ་ཆ་བཞག་ན་བོ་དོང་ཕྱོགས་ལས་རྣམ་རྒྱལ་དེ་བསམ་གྱིས་མི་ཁྱབ་པ་ཕེབས་ཡོད་རེད། སྐུ་ཚེ་དེ་ལ་ཨ་ནི་སྒོམ་སྒྲུབ་པ་ཏོག་ཙམ་ཤུགས་ཆེན་པོ་བརྒྱབ་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་རེད་དེ། ཡང་པད་དཀར་གྱི་སྤྲུལ་པ་མི་གཅིག་གིས་སྨྱུ་གུ་སྤུས་དག་པོ་ལྕགས་ཀྱི་སྨྱུ་གུ་ཅིག་ཕུལ་བཞག་རེད་ཟེར་གྱི་འདུག་བ། དེ་ཕུལ་ཚར་དུས་ཨ་ནི་དེ་གི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་ཕྱོགས་ལས་རྣམ་རྒྱལ་དཔེ་ཆ་རྐྱང་རྐྱང་རྩོམ་བྱས་ནས་ད་རྩོམ་ལ་ནི་པོ་ཏི་100ལྷག་རྩོམ་ཡོད་རེད་བ། འོ་རྩོམ་བྱས་ནས་དེ་ལ་དབུ་འདྲ་ཞིག་ཁོ་ཨ་ནི་ཁོ་རང་སངས་རྒྱས་མ་ཐུབ་རེད་ཟེར་གྱི་འདུག་བ། དེ་པད་དཀར་རྐང་ཚུར་གནོད་སྐྱེལ་ནས། དེ་ནང་བཞིན་ད་ལྟ་དགོན་པ་དེ་ལ་ཕན་བཏགས་རེ་གནོད་སྐྱེལ། ང་ཚོ་རྗེས་འདུས་སའི་ཞབས་བརྟན་གྱི་དུས་ད་ལྟ་བར་དུ་ཚོགས་ཀྱི་ཡོད་རེད་བ། ས་དགེ་བཀའ་རྙིང་གང་ག་གི་ཅིག་མི་ཚང་སོ་སོ་ཡིན་ན་དགོན་པ་སོ་སོ་ཡིན་ན་བར་ཆད་བཟློག་ཡ་ལ་རྗེས་འདུས་བཏང་སའི་རྗེས་འདུས་དྲན་བྱས་ནས་རྒྱལ་པོ་འདུས་དྲན་བྱས་ནས་དེ་འདྲ་བའི་རྗེས་འདུས་བཏང་ཡོང་དུས་པད་དཀར་གཅིག་ཆོས་སྐྱོང་གི་རྣམ་པ་བྱས་ཡར་གསོ་དགོས་ཡ་བྱས། ཁྲུས་ཆུ་བཏང་བྱས། པད་དཀར་ད་ག་རང་གཅིག་ཨ་ནི། གནོད་པ་སྐྱེལ་མཁན་གྱི་ཡིན་པ་ཡིན་ཙང་ཡང་ཀླུ་རྫོང་ཟེར་ཁོ་ཀླུ་དང་གཏོར་མ་ནང་ལ་ཕྱི་ལོགས་མ་ཨ་ནི་བས་ག་རེ་ཟེར་ལམ་སུམ་མདོ་ལ་མར་གཡུག་དགོས་ཡ་དེ་འདྲ་ཞིག་ཡོད་རེད། ཕྱོགས་གཅིག་ནས་པད་དཀར་རོགས་བྱས་དེ་ངེས་སོ་རེད། ཕྱོགས་གཅིག་ནས་གནོད་སྐྱེལ་དེ་ངེས་སོ་རེད། དེ་ལོ་རྒྱུས་དེ་ཡོང་གི་འདུག་བ། བཀའ་གདམས་གླེགས་བམ་དེ་ཚོ་ནང་པད་དཀར་ཟེར་དེ་ཡག་ཅིག་བརྩིས་ཡོད་མ་རེད་བ། ད་ངེད་ཀྱི་ལོ་རྒྱུས་དེ་གདམས་པ་འཇུས་པ་ཡིན་ན། གང་ལྟར་ཡིན་ནའི་བྱང་འགྲོ་མགོན་མགོན་པོ་གི་སྒམ་ཆུང་ཆུང་ནང་ལ་ཨ་ནི་པད་དཀར་ཆགས་ས་གི་ཅ་ལག་འདྲ་དེ་གས་དེ་གས་གཡུག་ཚར་ནས། ཨ་ནི་དེ་ནས་ད་འབྲས་སྤུངས་སླེབས་རེད་འདུག་བ། འབྲས་སྤུངས་སླེབས་སྟངས་དེ་དེ་སྐབས་ལ་འབྲས་སྤུངས་ཀྱི་བླ་མ། ཨ་ནི་སྐྱོབ་པ་བྱང་ཆུབ་མགོན་པོ། ཨ་ནི་ཁོང་གི་སློབ་མ་ཅིག་ལ་ཨ་ནི་མི་གས་ཆུ་འགྲམ་ལ་འགྲོ་ཤོག་དེ་ནས་མར་ཅ་ལག་སྒམ་འདྲ་བོ་ཅིག་འཇོག་བཅུག་ན་ཡར་ཁྱེར་ཤོག་ཟེར་དེ་ཁ་ཕྱེ་མ་བཞག་ཟེར། ཨ་ནི་དེ་འདྲ་བའི་གྲྭ་པ་དེ་ད་མི་གས་ཕྱིན་བྱས་ནས་ང་ས་སེ་ཕྱིན་བྱས་ཆུ་འགྲམ་དེ་ལ་དགའ་རོགས་སྒུག་ཡོད་ས་རེད། གང་འཚམ་ཅིག་ལ་ཡིན་ན་མ་ཤི་སྒམ་ཅིག་ཡོང་གི་ཡོད་རེད་ཟེར་དེ་ཚུར་ལེན། ཨ་ནི་སྒལ་པ་ལ་ཁྱེར་བྱས་ཡོང་འདུག་བ། ཨ་ནི་ཡར་ཁྱེར་ཡོང་དུས་ལྗིད་ཁོག་ཚ་བོ་འདྲ་ཅིག་ཡོད་ཡིན་ས་རེད། ཡར་ལ་རྒྱག་དགོས་དེ་ཨ་ནི་འབྲས་སྤུངས་དེ་ལ་འདྲ་ཅིག་ཆགས་ཡོད་རེད་བ། གང་འཚམ་ཞིག་ད་འདི་མ་གཞི་འདི་ནང་ག་རེ་ཡིན་ན་ཁ་ཕྱེ་མ་ཨ་ནི་དེ་བྱས་ནས་སྒམ་དེ་སྒོ་ཕྱེ་དུས་ཨ་ནི་བྱ་ཕུང་རན་ཞིག་བྱ་བ་དེང་སང་ཕལ་སྐད་བྱས་ན་འོང་གུ་ཟེར་གི་རེད་བ། བྱ་འོང་གུ་ཅིག་དོན་ནས་ཕེབས་པ་རེད་ཟེར་གི་རེད། ཨ་ནི་ཁ་རྒྱག་བྱས་ནས་ཡར་ཁྱེར་འདུག་ཁ་ཕྱེ་བ་ཟེར་ཕྱེ་བ་ཡིན་ལབ་འདུག་ཨ་ནི་ཁ་ག་རེ་བྱས་ད་ཁ་ཕྱེ་རྒྱུ་ཡོད་མ་རེད་པས་ཟ་བཞག་ཡིན་ན་དེ་ན་ཅིག་དོན་སོང་ཟེར་དོན། བྱ་ཕུང་རན་ཞིག་དེ་འདྲ་ཅིག་དོན་སོང་ཟེར། ད་དེང་སང་གི་གནས་ཆུང་ཟེར་ཡ་ས་ཆ་དེ་རེད་དོ། བོད་ཀྱི་གནས་ཆུང་ཟེར་གནས་ཆུང་དགོན་པ་ཡོད་ས་དེ། གནས་ཆུང་ཟེར་དེ་དུ་ཕྱིས་སུ་ནི་འཇང་ཆོས་རྗེ་རྡོ་རྗེ་མིང་བཏགས་པའི་བཟོ་འདྲ་རེད་འདུག་བ། ཡིན་ཀྱང་དན་བག་ཟེར་གི་རེད་བ། དན་བག་ཟེར་ད་ག་ད་འབྲས་སྤུངས་འོག་དེ་ལ་ད་ལྟ་གནས་ཆུང་དགོན་པ་ཡོད་ས་དེ། གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་ཟེར་དེ་དགོན་པ་དེ་བཙུགས་ནས་རྒྱལ་དབང་ལྔ་པའི་གཞུག་གུ་ལ་ཨ་ནི་དེ་རེད་འདུག་བ། སྡེ་སྲིད་སངས་རྒྱས་རྒྱ་མཚོ་བཙུགས་བྱས་ཨ་ནི་དེ་ལ་ཅིག་སྡེ་པ་གཞུང་ཕོགས་སྤྲད་དགོས་བྱས་ད་ལྟ་བར་དུ་སྤྲད་བསྡད་དགོས་རེད་བ། ཕན་ཐོགས་ཡོད་ན་སྤྲད་པ་རེད། གནོད་སྐྱེལ་བ་ཡིན་ན་སྤྲད་བསྡད་པ་རེད། ད་ལྟ་བར་དུ་ཕོགས་སྤྲད་བསྡད་དགོས་རེད། གང་ལྟར་དེ་བྱས་ཨ་ནི་གཞུག་གུ་གནས་ཆུང་ལབ་དགོས་ཡ་གང་ཟེར་ན། ད་ལྟ་ཡི་གེ་སྒམ་ཁ་ཕྱེ་ས་དེ་ལ་ཤིང་རྦད་དེ་ཆུང་ཆུང་སྐམ་པོ་ཞིག་ཅིག་སྐྱེ་ལ་མ་སྐྱེ་ལ་ཡོད་ས་རེད་བ། ཨ་ནི་གནས་ཆུང་དེ་ག་ལ་ཟེར་ནས་དེ་ག་རང་གནས་བསྡད་ཡོད་ས་རེད་བ། སྐྱོབ་པ་བྱང་ཡིན་ན་འདྲ་འཇང་ཆོས་རྗེ་ཡིན་ན་འདྲ་གང་ལྟར་གཅིག་གི་བླ་མ་གཅིག་གི་ཨ་ལས། གནས་ས་ཆུང་ཆུང་རེད་འདུག་བ། གནས་ས་ཆུང་ཆུང་། དེ་ཡིན་ཙང་གནས་ཆུང་ཟེར། འོ་དེ་འདྲས་ཀྱི་མིང་ཐོགས་འདུག་བ་དེ། ཞེས་ཕྱོགས་གཅིག་ནས་རྡོ་རྗེ་གྲགས་ལྡན་ཟེར་གྱི་ཡོད་རེད། ཨ་ནི་སྣོད་ཀྱི་ཤིང་ཆ་ཅན་ཡོང་ཟེར་གྱི་ཡོད་རེད། ཨ་ནི། བྱང་ཕྱོགས་འཕྲིན་ལས་རྒྱལ་པོའི་ བཀའ་ཡི་བློན་པོ་ཟེར་ཡོད་རེད། ཡིན་གཅིག་ག་རེ་ཟེར་དགོས་རེད། རྒྱལ་པོ་པེ་ཧ་ཟེར་ན་རྒྱལ་པོ་སྐུ་ལྔ་ཟེར་ན་ཕྱོགས་གཅིག་ནས་ནི་ཅིག་རྩ་ཆེན་པོ་དཀར་པོ་བཤད་ཡོད་རེད་བ། ཕྱོགས་གཅིག་ནས་ནི་པེ་ཧ་དང་གནས་ཆུང་ཟེར་ན་གཅིག་པ་གཅིག་རྐྱང་རེད། པེ་ཧ་གིས་ནི་ཆོས་པ་རྣམ་དག་ལ་བར་ཆད་ཡོང་གི་རེད་ཟེར་དེ་ཡང་ཆོས་ལུགས་པའི་གི་ཁྲོད་ལ་ཡོངས་གྲགས་ཅིག་རེད། དེ་ལོ་རྒྱུས་དེ། དོ་བྱས་ནས་ནི་གང་ལྟར་འབྲས་སྤུངས་ཀྱི་སྲུང་མ་ཆགས་འདུག་བ། འབྲས་སྤུངས་ཚོགས་ཆེན་ཟེར་ན་འབྲས་སྤུངས་བླ་སྤྱི་གི་སྲུང་མ་རེད་མ་གཏོགས་འབྲས་སྤུངས་གྲྭ་ཚང་ཚོ་ལ་བློ་གསལ་གླིང་ནི་སྒོ་མང་རེད། བདེ་ཡངས་རེད། སོ་སོ་སོ་སྲུང་མ་ཁག་ཁག་འདུག་བ། བློ་གསལ་གླིང་ཡིན་ན་མགོན་པོ་ཞལ་བཞི་རེད་བ། ནི་སྒོ་མང་ཡིན་ན་གཙོ་བོ་མགོན་པོ་ཕྱག་དྲུག་རེད་བ། ཁོ་རང་ད་འབྲས་སྤུངས་སྤྱི་སྲུང་མ་འདྲ་ཞིག་ཟེར་ན་མི་འདུག་འོ་དེ་གནས་ཆུང་དེ་ད་ཆགས་སྟངས་དེ་ཏོག་ཙམ་རེད་ཤག་དགའ་ལྡན་ཕོ་བྲང་དང་འབྲེལ་བ་ཆགས་སྟངས་དེ། རྒྱལ་བ་སྐུ་ཕྲེང་དང་པོ་ལ་ནི་གནས་ཆུང་འབྲེལ་བ་སྤུ་ཙམ་ཡོད་ས་མ་རེད། བཀྲ་ཤིས་ལྷུན་པོ་དང་ལ་འབྲེལ་བ་སྤུ་ཙམ་ཡོད་མ་རེད། རྗེ་ཡབ་སྲས་གསུམ་དང་གནས་ཆུང་ནི་འབྲེལ་བ་སྤུ་ཙམ་ཡོད་མ་རེད། རྗེ་ཡབ་སྲས་གསུམ་གྱི་བར་རྩ་བ་ཉིད་ནས་གནས་ཆུང་ཟེར་ལ་འཕྲིན་བཅོལ་ལ་སོགས་པ་ཡི་གེ་སྣ་གཅིག་གིས་བྲིས་ཡོད་མ་རེད་ལ་འབྲེལ་བའང་ཡོད་ས་མ་རེད། དེའི་ཆ་ནས་དགེ་ལུགས་པ་སྤྱི་ཡོངས་ཀྱི་ཆ་ནས་གནས་ཆུང་དགེ་ལུགས་ཀྱི་སྲུང་མ་ཟེར་བ་གང་ཡང་མ་རེད་བ། ཡིན་ནའང་ཁོ་རང་ཞང་འགྲོ་བའི་མགོན་པོ་གི་ཕུད་ནས་ཨ་ནི་ད་ལྟ་དེ་འབྲས་སྤུངས་གྲྭ་པ་དེ་ཡར་ཁྱེར་ནས་དེ་འདྲ་ཅིག་འབྲས་སྤུངས་དང་ཐག་ཉེ་ས་དེ་ལ་རྟེན་འདྲ་ཅིག་ཆགས། དེ་ནས་བྱས་ནས་འབྲས་སྤུངས་སྲུང་མ་ཆགས་པའི་ལོ་རྒྱུས་དེ་ད་དེ་ངས་གཞན་པ་བོ་བཤད་ཡོད་རེད། དེ་ད་ཁག་ཆེ། རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ལ་ཨ་ནི་ཏོག་ཙམ་ག་རེ་ཟེར་བ་རེད། དེ་སྐབས་ཀྱི་ཨ་ནི་བཀྲ་ཤིས་ལྷུན་པོ་ཁྲི་པ་ང་དང་ཨ་ནི་རྒྱལ་བ་དགེ་འདུན་གྲུབ་ཀྱི་སློབ་མ་གཙོ་བོ་པཎ་ཆེན་ཡེ་ཤེས་རྩེ་མོ་དེ་སྐབས་ལ་ཨ་ནི་བཀྲ་ཤིས་ལྷུན་པོའི་ཁྲི་པ་གཉིས་པ་འདྲ་བོ་ཆགས་ཡོད་རེད། ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོ་གི་ཨ་ནི་དགེ་འདུན་རྒྱ་མཚོ་འཁྲུངས་ས་དེ་ཨ་ནི་རྒྱལ་བ་དགེ་འདུན་གྲུབ་ལ་ཅིག་སྔན་མ་ནས་བཞུགས་པའི་སྐབས་ལ་དཀའ་ལས་སྤྲོད་བསྡད་མཁན། ཕྲག་དོག་འགྲན་སེམས་ཀྱི་ཐོག་ནས་བླ་མ་ལ་ཅིག་སྐུར་བ་བཏབ་བསྡད་མཁན་ཞིག་ཡིན་ས་རེད། དེ་འདྲས་ངའི་བླ་མ་དེ་འདྲས་ཅིག་དམ་ཉམས་ཅིག་ས་འཁྲུངས་ཀྱི་མ་རེད་ཟེར་ནས་རྩ་ནས་ཁས་མ་ལེན་བྱས། པཎ་ཆེན་ཡེ་ཤེས་རྩེ་མོ་གིས་དེ་འདྲས་བྱས་ཡིན་ཙང་ཨ་ནི་ཡི་གེ་བཀྲ་ཤིས་ལྷུན་པོ་བཞུགས་མ་བདེ་བ་ཞིག་ཆགས་བྱས་ནས་ཨ་ནི་དེ་ག་ལ་ཨ་ནི་འབྲས་སྤུངས་ཀྱི་ཨ་ནི་འཇམ་དབྱངས་དགའ་བའི་བློ་གྲོས་ཟེར་དང་བླ་མ་བསམ་གྱིས་མི་ཁྱབ་པ། ཁོང་གིས་ནི་འབྲས་སྤུངས་མར་ཕེབས་ཤོག་གསུངས་བྱས་ནས་ཨ་ནི་འབྲས་སྤུངས་ཕེབས་ནས་ཨ་ནི་ད་ཐོག་མར་བླ་མ་གསར་པ་ཆགས་ཡོད་རེད་བ། འབྲས་སྤུངས་ལ་རྒྱལ་བ་དགེ་འདུན་རྒྱ་མཚོ་རྒྱལ་བ་སྐུ་ཕྲེང་གཉིས་པ་དེ་རེད་བ། ཨ་ནི་བཞུགས་ས་དམིགས་བསལ་བླ་བྲང་ཟེར་མེད་ཡིན་ཙང་ཨ་ནི་འབྲས་སྤུངས་རྡོ་ཁང་སྔོན་པོ་ཟེར་ཡ་དེ་ཁོ་རང་བཞུགས་ས་ཕུལ་འདུག་བ། རྡོ་ཁང་སྔོན་པོ་དེ་ཨ་ནི་འབྲས་སྤུངས་དགོན་པའི་ཨ་ནི་སྦྱིན་བདག་ཡོད་ན་མེད་ན། དེ་སྐབས་ལ་འབྲས་སྤུངས་དགོན་པ་ཡར་བཞེངས་པའི་སྐབས་ལ། སྦྱིན་བདག་སྣེའུ་པ་འདུག་ཅིག་ཕེབས་ཡོང་དུས་བཞུགས་ས་དེར་ཨ་ནི་རྡོ་ཁང་སྔོན་པོ་ཟེར་ཡ་ཞིག་དེ་འདྲ་ཞིག་རྡོ་ཁང་ཅིག་ཡོད་ས་རེད་བ། རྡོ་ཁང་པ་གཙོ་བོ་ཡིན་གྱི་རེད་བ། རྡོ་རྩིག་རྩིག་བཞེངས་ཆོག་དེ་ཨ་ནི་རྒྱལ་བ་སྐུ་ཕྲེང་གཉིས་པ་བཞུགས་ས་ཕུལ། གཞུག་གུ་རྒྱལ་བ་སྐུ་ཕྲེང་གཉིས་པའི་མིང་ཕར་བརྗེ་པོ་བརྒྱབ་བྱས་ནས་ཨ་ནི་དགའ་ལྡན་ཕོ་བྲང་། དགའ་ལྡན་ཕོ་བྲང་གི་བླ་བྲང་ཟེར། དེ་རི་བོ་དགའ་ལྡན་པ་གི་དགའ་ལྡན་ཟེར་མི་ཟེར་འབྲེལ་བ་གང་ཡང་མ་རེད། ཁོ་རང་བླ་བྲང་གི་མིང་རེད་བ། འོ་དེ་བྱས་ནས་ནི་ད་དུས་ད་ལྟ་བར་དུ་དགའ་ལྡན་ཕོ་བྲང་ཟེར་ཡ་དེ་རྒྱལ་བ་སྐུ་ཕྲེང་གཉིས་པ་ནས་དེ་བྱས་མིང་དེ་ཆགས་འདུག་བ། རྒྱལ་བ་སྐུ་ཕྲེང་གཉིས་པ་བོད་ཀྱི་རྒྱལ་པོ་མ་རེད་བ། གཉིས་པ་མ་རེད། གསུམ་པ་མ་རེད། བཞི་པ་མ་རེད། ལྔ་པ་ནས་ད་དེ་བྱས་སོག་པོའི་གི་རྒྱབ་སྐྱོར་བྱས། སོག་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་དེ་བྱས་དབང་ཆ་དེ་ད་ག་འདྲ་རག་པ་རེད་བ། ད་གཙང་པ་རྒྱལ་པོ་གར་འཆམ་ལ་བབས་ནས་གཙང་པ་རྒྱལ་པོ་ཟེར་ནས་ཚུར་འཕྲོག་པའི་བཟོ་འདྲ་ཅིག་རེད་བ། དེ་ནི་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་1642ལ་བཙུགས། ཡར་བཙུགས་དུས་ནི་བཙུགས་མཁན་གཙོ་བོ་ནི་རྒྱལ་བ་ལྔ་པ་ཁོ་རང་བྱས། ཨ་ནི་ཕྱག་མཛོད་བསོད་ནམས་རབ་བརྟན་བྱས། ད་དེ་དུས་བསོད་ནམས་ཆོས་འཕེལ་ཟེར་བ་རེད། རབ་བརྟན་ཟེར་དེ་གཞུག་གུ་མིང་འགྱུར་བ་བཏང་། ཨ་ནི་ག་རེ་ཟ། བསོད་ནམས་རབ་བརྟན་ལ་རྒྱལ་བློན་ཟེར། ད་ལྟ་རྣམ་ཐར་ཐུགས་ཁུར་ལ་ན་རྒྱལ་བ་ལྔ་པའི་རྣམ་ཐར་ནི་རྒྱལ་བློན་གྱི་ཟེར་ཡ་ཞིག་ཡོང་གི་འདུག་བ། དེ་ཕྱག་མཛོད་བསོད་ནམས་རབ་བརྟན་ཁོ་རང་རེད་འདུག་བ། ག་ཟེར་ཁོ་རང་རྒྱལ་བློན་ཟེར་ཁོ་རང་རྒྱ་རིགས་རེད་ཟེར་གི་འདུག་བ། ཁོ་རང་ཕ་དེ་གཙོ་བོ་རྒྱ་ནག་ནས་ཡང་ཅིག་ཆ་མ་འཕྲོད་པ་བྱས་མི་བ་ནས་ཨ་ནི་བཙོན་ནས་འཇུ་ཡ་དང་ཅིག་སྲོག་ཐོག་འགྲོ་ཡ་ལ་སོགས་པ་དེ་འདྲས་ཀྱི་ཅིག་ཉེན་ཁ་རེ་ཡོད་དུས། མི་ནས་ཁམས་ནས་ཡར་བོད་ཁུལ་ཨ་ནི་ཁམས་འདན་མ་ལྟ་བ་ལ་ཡུན་རིང་པོ་བསྡད། དེ་འདྲས་དབུས་ལ་སླེབས་བྱས་ནས་ཨ་ནི་ཁོ་རང་པ་ཕ་དེ་རྒྱ་ནག་ཧེ་ལུང་ཅང་ལྟ་བ་བྱས་ནས་རེད་ཟེར་གྱི་འདུག་བ། གང་ལྟར་རྒྱ་མི་རེད་འདུག་བ། ཕྱག་མཛོད་བསོད་ནམས་རབ་བརྟན་གང་ལྟར་རྒྱ་མི་རེད་བསྡད་པ་རེད། ཁོ་རང་བསོད་ནམས་རབ་བརྟན་ཁོ་རང་རྒྱ་ལྷ་ས་ལྟ་བ་སྐྱེས་བྱས་ནས་གཞུག་གུ་སྤུ་གུ་ཆུང་ཆུང་སྒང་གྲྭ་པ་བྱས། ཨ་ནི་རྒྱལ་བ་གང་ལྟར་ལྔ་པའི་གི་བླ་བྲང་གི་ཨ་ནི་ད་ག་རེ་ཟེར་བ་རེད། གཞུག་གུ་འཇོན་པོ་རེ་ཆགས་དེ་འདྲ་ཆགས་འདུག་བ། གང་ལྟར་ཁོ་རྒྱ་རིགས་བྱས། ཨ་ནི་རྒྱལ་བ་ལྔ་པ་ཁོ་རང་ནི་བང་ལ་དེ་ཤི་ཕྱོགས་དེ་རེད་བ། རྒྱ་གར་ནི་བང་གལ་ བང་ལ་དེ་ཤི་ཕྱོགས་ནི་དེ་གི་མི་རིགས་རེད་འདུག་བ། ད་རྒྱལ་བ་ལྔ་པ་ཁོ་རང་གི་རྣམ་ཐར་ཐུགས་ལ་དེ་ཚོ་ཐོན་གི་ཡོད་རེད་བ། མང་པོ་ཞིག་ལ་ཨ་ནི་བས་ཟ་ཧོར་གི་ཨ་ནི་བན་དེ་ཟེར་ཡ་དེ་ཟ་ཧོར་ཟེར་དེ་ད་ལྟ་བང་ལ་དེ་ཤི་གི་དེ་སྐབས་ལ་ཟ་ཧོར་རྒྱལ་པོ་ཟེར་ཡ་དེ་གི་རིགས་ཡིན་ཟེར་བ་རེད་བ། རྒྱལ་བ་ལྔ་པ་ད་ག་འདྲ་རིགས་དེ་ནས་རེད་འདུག་བ། བོད་རིགས་གཙང་མ་རེད་མི་འདུག་བ། ཨ་ནི་གོ་ཤུལ་བསྟན་འཛིན་ཆོས་རྒྱལ་སོག་པོ་ཡིན་པ་བྱས། འོ་བྱས། རྒྱ་མི་བྱས། སོག་པོ་བྱས། རྒྱ་གར་བྱས། འོ་དེ་འདྲའི་མི་རིགས་གསུམ་གྱི་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་ད་ལྟ་བོད་པའི་རྒྱལ་པོ་བོད་རིགས་དངོས་གནས་ཡིན་པ་གཙང་པ་རྒྱལ་པོ་ཟེར་ནས་ཚུར་འཕྲོག་འོ་འདུག་བྱས་ཡར་བཙུགས་བཞག་རྒྱུ་རེད་འདུག་བ། ད་དེ་ཚོ་འཁྲུལ་བཤད་འདྲ་བོ་ཆགས་འགྲོ་གི་འདུག་ཁོ་ག་ཟེར་གནས་ཆུང་དང་འབྲེལ་བ་ཡོད་རེད་བ། གནས་ཆུང་དེ་ཅིག་རྒྱལ་བ་རིན་པོ་ཆེ་བླ་བྲང་གི་བསྟེན་དགོས་ཡ་དེ་ཅིག་བླ་བྲང་གི་དང་པོ་དེ་ཞེ་པོ་ཅིག་དེ་འབྲེལ་བ་ཞུ་ཡས་ཆོག་པ་ཞིག་ཡིན་ས་མ་རེད། རྒྱལ་བ་སྐུ་ཕྲེང་གཉིས་པ་ནས་ལྔ་པ་བར་དུ་རྒྱལ་བ་རིན་པོ་ཆེ་དེ་གས་དེ་འབྲས་སྤུངས་ཀྱི་བླ་མའི་གྲས་ལ་ཆགས་ཡིན་ཙང་འབྲས་སྤུངས་ཀྱི་སྲུང་མ་ཡིན་ཙང་འབྲས་སྤུངས་ཀྱི་རྟེན་ཡིན་ཙང་དེ་ནས་གནས་ཆུང་བསྟེན་དགོས་ཡ་ཞིག་འོ་དེ་འདྲས་ཅིག་ཆགས་ཞེ་ཁུ་ནི་གཞུང་དགའ་ལྡན་ཕོ་བྲང་བཙུགས་ས་དེ་ད་གཞུང་གི་སྲུང་མ་འོ་ཆགས། དེ་སྔ་མ་གུ་རུ་རིན་པོ་ཆེ་ནས་ཅིག་ད་བོད་སྤྱི་ལ་སྲུང་དགོས་ཡ་གི་ཅིག་ཁས་ལེན་དམ་བཅའ་ཅིག་སྐད་ཆ་ཅིག་ཡོད་རེད་བ། ཨ་ནི་ད་བོད་ཀྱི་འགོ་ཁྲིད་ཆགས་ཡོང་དུས་ཅིག་དེ་བསྟེན་དགོས་ཡ་རེད་ཅིག་དེ་འདྲའི་ཆོས་ཉིད་ཅིག་ཡོད་ས་རེད། འོ་དེ་འདྲས་བྱས་ནས་གནས་ཆུང་གི་ལོ་རྒྱུས་རེད་ཅིག་དེ་འདྲས་ཅིག་རེད། གནས་ཆུང་ངོས་ནས་ལོ་རྒྱུས་འདུག་ཞིབ་ཚགས་པོ་ལྟ་ཡོང་དུས་ད་སྔ་ལ་གནས་ཆུང་བླ་མ་ཁ་ཤས་དཔེར་ན། མི་གི་མདོ་སྨད་ཁུལ་དེ་བ་ལ་བཀྲ་ཤིས་འཁྱིལ་བསྟེན་གྱི་ཡོད་རེད་དེ། ཡང་གནས་ཆུང་དེ་བབས་བྱས་ནས་ནི་ལུང་བསྟན་འདྲ་མི་འདྲ་བརྒྱབ་བྱས་ནས་ཨ་ནི་མགོ་སྐོར་བླངས་ཡང་ལོ་རྒྱུས་མང་པོ་ཞིག་འདུག་ཨ། སྔ་མ་ཨ་མདོ་ཁུལ་ལ་ཡང་གླང་རི་བཀྲ་ཤིས་འཁྱིལ་དེ་བ་ལ་དཔེ་མགོ་སྐོར་བླངས་བྱས་ནས་ཨ་ནི་གཞུག་གུ་ཀུན་མཁྱེན་འགྱུར་མེད་དབང་པོ་སྐུ་གོང་མའི་གོང་མ་ཡིན་ན་གཅིག་གི་གང་ལྟར་བླ་མ་རྩ་ཆེན་པོ་གཅིག་གི་ཁོ་རང་བབས་ཆོག་ཡ་བྱས། ལྷ་བབས་ཆོག་ཡ་བྱས་ནས་སྐད་ཆ་བཤད་ཆོག་གི་མེད་ཟེར། སྐད་ཆ་བཤད་ཡོད་པ་ཡིན་ན་སྤྲུལ་སྐུ་ཡོད་རེད་བ། ད་བབས་ཟེར་ན་ད་ཁོ་རང་ཅིག་ཆས་རྫིག་པོ་འདྲ་ཅིག་གོན་མཁན་ཨ་ནི་ཅིག་ཟླ་ཚིགས་འདྲ་རྒྱག་ཡ་དེ་རེད་བ། དེ་འགྲིག་གི་རེད་བ། མི་དེ་ཞེ་དྲག་ཕན་གནོད་ཡོད་མ་རེད་བ། མི་ལ་ཕན་པ་དང་གནོད་པ་ཟེར་ལྷག་པར་གནོད་པ་གཏོང་ཡ་དེ་སྐད་ཆ་བཤད་ཨ་ནི་ཡག་ཕྲུག་མ་ཕྲུག་བྱས་ཡིན་ཟེར་བ། དེ་འདྲས་ཅིག་དང་ཨ་ནི་སྔོན་མ་དབུས་ལ་ཡ་ཨ་ནི་ཅིག་འབྲས་སྤུངས་ལ་གནས་ཆུང་དེ་འདྲས་ཡ་རྒྱལ་བ་སྐུ་ཕྲེང་ཁ་ཤས་སྐབས་དུ་བ་དང་བབས་ན་འགྲིག་གི་རེད་ཨ་ནི་སྐད་ཆ་བཤད་མི་ཆོག་པའི་ལོ་རྒྱུས་ཏོག་ཙམ་གོ་ཡ་འདུག་བ། ལྷག་པར་དུ་སྐུ་ཕྲེང་13པའི་སྐབས་ལ། ད་ཉེ་བའི་ཆར་བ། 1900 ད་གཅིག་གཉིས་གསུམ་བཞི་ད་བ། ཨ་ནི། ད་གཟིམ་ཤག་ཨ་ནི། ཤ་བཀྲ་སྐད་གྲགས་ཆེན་པོ། ད་སྐུ་དྲག་རེད་བ། ཁོ་རང་ཚོ། དགའ་རོགས་བྱས་ཨ་ནི་རྒྱ་གར་དང་དཔེ་དབྱིན་ཇི་སོགས་པ་ལ་དཔེ་སློབ་སྦྱོང་ཐད་དེ་ནས་མི་ང་ཚོ་བོད་ཀྱི་ཁུག་ཀྱོག་ཁུག་ཀྱོག་ལས་བསྡད་པ་དང་ཧ་གོ། ད་འདི་བྱས་ནས་ང་ཚོ་བོད་རྗེས་ལུས་ཐད་ནས་མ་འོངས་པ་བོད་དཔེ་རྩ་གཏོར་འགྲོ་ས་རེད། དཔེ་བརླག་འགྲོ་ས་རེད་དགོངས་བྱས་ནས་ཚུར་ཡོང་ཨ་ནི་ཁོ་རང་ཚོ་ས་རྒྱས་འདྲ་བོ་བྱས་ང་ཚོ་བོད་ཀྱི་ད་ཅིག་ཆབ་སྲིད་སྐྱོང་སྟངས་དེ་འགྲིག་གི་མི་འདུག་ད་འདི་བརྗེ་པོ་བརྒྱབ་བྱས་ནས་ང་ཚོ་ཡག་པོ་ཅིག་མ་བྱས་ན་ཉེན་ཁ་འདུག་ཨ་ནི་ཅིག་བོད་ཕ་གི་ལྷ་ས་དབྱིན་ཇི་སློབ་གྲྭ་བཙུགས་དགོས་ཡ་དང་ཕྱི་ལོགས་ལ་འབྲེལ་བ་ཤུགས་ཆེ་རུ་བཏང་དགོས་ཡ་དང་། འོ་དེ་འདྲས་ཀྱི་ཨ་ནི་ཅིག་ང་རང་ཚོ་ཕ་གི་སྔས་མ་ལུགས་སྲོལ་རྙིང་པ་དེ་བྱས་ནས་ཁུངས་འཁྱོལ་ས་མ་རེད་ཟེར་ནས་དུ་ཞིག་ཤུགས་ཆེན་པོ་བཤད་ཡོང་དུས་ཨ་ནི་ད་ལྟ་ཤ་བཀྲ་སྐུ་ངོ་ལ་ཡ་ཨ་ནི་གནས་ཆུང་ལྷ་བབས་ནས་ཨ་ནི་ག་འདྲས་བཤད་དགོས་ཡ་དེ་ཨ་ནི་སྐུ་ངོ་ག་ཤ་བཀྲ་གི་ཨ་ནི་དབྱིན་ཇི་དཔེ་ཆ་མང་པོ་ཟ་ཤག་ཟེར་ལུང་བསྟན་བརྒྱབ། ད་ཁོ་རང་དུ་དངོས་གནས་དྲང་གནས་དེ་འདྲས་ཟ་ཡོད་ས་མ་རེད་བ། ཁོ་རང་གི་མ་འོངས་ཉེན་ཁ་དེ་མཐོང་གི་ཡོད་རེད་བ། ད་ང་ཚོ་བོད་པས་སོ་སོ་གཅིག་པུ་ཁུག་ཀྱོག་ཅིག་འཛུལ་དེ་ཡིན་ཙང་ད་ལྟའི་གནས་ཚུལ་དེ་ཡོང་གི་ཡོད་བ། བོད་ཀྱི་དཔེ་དངོས་གནས་དྲང་གནས་ཆོས་འཇིག་རྟེན་གཉིས་སྲིད་མེད་ཆོས་མེད་དཔེ་གང་ག་བརླག་འགྲོ་བ་དེ་ཧ་གོ་ཡིན་ཙང་སེམས་ལ་མ་བཟོད་ནས་བཤད་རེད་དེ་མི་ཚོ་ཉན་རོགས་མ་བྱས་མང་པོ་ཞིག་ངོ་རྒོལ་བྱས་དེ་གང་དེ་ན་གནས་ཆུང་ལྷ་བབས་བྱས་ནས་ཨ་ནི། ང་མ་ཉེས་ཁ་གཡོག་ཟེར་གི་རེད་བ། ཁོང་ལ་ཨ་ནི་ད་དབྱིན་ཇི་དཔེ་ཆ་ཟ་ཤག་ཟེར་དེ་འདྲས་ཀྱི་མ་ཉེས་ཁ་གཡོག་བྱས་ཨ་ནི་ཁོང་བཙོན་ཁང་ནང་བཅུག་དཀའ་ལས་ཁག་པོ་ཆགས་འདུག་བ། ཨ་ནི་དེ་ནས་ག་རེ་ཟ། ཉི་མ་གཅིག་ཁོ་རང་མི་འུ་ཐུག་ནས་ཨ་ནི་ང་དཔེ་ཆ་ཟ་ནས་ཟ་བའི་གི་ཨ་ནི་དཔེ་ཟ་སྟངས་ཆ་ཚང་བཤད་དགོས་ཡོད། ངས་ག་འདྲས་ལེན་ཤག་ག་འདྲས་ལེན་ཤག་ག་པར་ལེན་ཤག་དཔེ་ཆ་ག་ཚོད་ལེན་ཤག་བཤད་དགོས་ཟེར་ཏེ་ཨ་ནི་གནས་ཆུང་ཐོབ་རྒྱག་དགོས་ཀྱང་སྐུ་ཡལ་བ་རེད་ཟེར་གི་འདུག་བ། ད་ལས་སླ་པོ་འདུག་བ། ཁོ་རང་ཚོ་ཁུངས་སྐྱེལ་ཆོག་ཟེར་ཏེ་སྐུ་ཡལ་བཞག་ཆོག་རེད། མི་ནས་ནི་དཀའ་ལས་ཁག་པོ་བྱེད་ཀྱི་རེད་བ། དཔང་རྟགས་སྟོན་ཡ་མེད་ན། དེ་ནི་ཁོ་རང་ཚོ་སྐུ་ཡལ་བཞག་ནས་འགྲིག་གི་འདུག་བ། ཡལ་ཟེར་ནས་ཕར་རིག་བཞག་ནས་རིག་གི་རེད། ཚར་ཚར་རེད། དེ་འདྲའི་ཅིག་བྱས་ཨ་ནི་གཞུག་གུ་ཡང་དབྱིན་ཇི་ཕ་ནས་ཚུར་བོད་ལ་ཚུར་སླེབས་ཡོང་དུས་འོ་ད་རྟེན་འབྲེལ་དབྱིན་ཇི་འདུལ་བའི་དུས་ལ་བབ་ཡོད། འདྲེ་ང་ཡི་རོགས་པ་བྱས་ཡོང་། ཨ་ནི་བོད་པ་ཚོ་དམག་རྒྱག་ཁ་བྱས་མེ་མདའ་བརྒྱབ་ཡིན་དུས་བོད་པ་དེ་སྒང་ལ་ཀི་རྒྱག་བྱས་ནས་མཆོང་བྱས་ནས་བོད་པ་མང་པོ་ཅིག་ཚེ་སྲོག་ཤོར། ད་དེ་ཚོ་ནི་ཞྭ་སྒབ་པའི་ལོ་རྒྱུས་ལ་སོགས་པ་ནི་ཡོང་གི་རེད་བ། ཡང་དཔེ་གནས་ཆུང་གི་དཔེ་འདྲེ་ངེད་ཀྱི་རྣམ་དག་མེད་རོགས་པ་ཡོད་ཁྱེད་རང་ཚོ་དམག་རྒྱབ་ཤོག་ཟེར་ནས་ཨ་ནི་བོད་དམག་དཔེ་མང་པོ་ཞིག་ལ་གྱོང་རག་ཡོད་རེད། ཨ་ནི་དབྱིན་ཇི་དེ་ཚོ་དབྱིན་ཇིའི་ལོ་རྒྱུས་ནང་ལ་དེ་ག་ལ་མི་སི་ཊར་ཧ་སི་བེན་ཟེར་དེ་ཚོ་བྲིས་བཞག་འཇོག་གི་ལོ་རྒྱུས་ནང་ཡོང་གི་རེད། བོད་པ་ཟེར་མཁན་དེ་སྙིང་རྗེ་དམག་ཁྱོན་ནས་རྒྱབ་ཤེས་ཀྱི་མི་འདུག་རྐུབ་ལྟག་བྱས་བྱས་ནས་མི་ཚོ་མེ་མདའ་བརྒྱབ་ཡོང་དུས་དེ་དུང་ལ་ཨ་ནི་ཀི་རྒྱག་ནས་ཤོར་འགྲོ་གི་ཡོད་ཟེར་བ། འོ་དེ་འདྲའི་གི་དཔེ་ ད་ཁ་ཡི་མ་གནས་ཆུང་ཟེར་ཡ་དེ་ཚོ་ལ་ཡིད་ཆེས་བྱས་བྱ་རོགས་རྨོངས་དད་ཀྱི། འོ་དེ་འདྲའི་སྐོར་ཡོད་རེད་ལ། ད་སྐྱོ་ཤོས་དེ་ཨ་ནི་ད་ལྟ་ཞྭ་སྒབ་པའི་ལོ་རྒྱུས་དང་བོད་ཀྱི་ཨ་ནི་སྐུ་ངོ་ཨ་ནི་ལྷ་ཀླུ་དེ་ཚོ་གི་ལོ་རྒྱུས་སྐུ་དྲག་རྙིང་པ་དེ་ཚོ་ལོ་རྒྱུས་ནི་ཡོང་གི་འདུག་ཨ་ནི་སྐུ་ཕྲེང་13པ་དགུང་ལོ་58ལ་ཨ་ནི་སྨན་དུག་ཕུལ་ཡ་དེ། ད་སྨན་ལོག་ཕུལ་བཞག་རེད་བ། དུག་ཕུལ་བཞག་རེད་བ། གནས་ཆུང་ལྷ་བབས་ནས་ད་ལྟ་དེ། དེ་ཞྭ་སྒབ་པའི་ལོ་རྒྱུས་ལ་སོགས་པ་དེ་ཚོ་གསལ་པོ་ཡོད་རེད་བ། སྨན་ལོག་ཕུལ་ནས་རྒྱལ་བ་རིན་པོ་ཆེ་ད་དགོངས་པ་རྫོགས་ཡ་གི་དུག་སྤྲོད་བཞག་རེད་བ། དེ་ཚོ་ད་གནས་ཆུང་གི་དེ་ལ་སོགས་པ་མགོ་ལོག་མཛད་པའི་གི་ད་ལོ་རྒྱུས་ནང་མང་པོ་ཡོད་རེད་ཟེར་མཁས་དབང་དེ་ཚོ་གསུང་གི་འདུག་བ། ཡང་ཡག་པའི་ཆ་ལ་བཤད་ན་བཤད་ཡ་ཡོད་རྒྱུ་རེད་དེ། སྡུག་པའི་ཆ་ལ་བཤད་ན་ཡང་དཔེ། ལྷག་པར་དུ་ད་བཙན་བྱོལ་དུ་ཚུར་སླེབས་ནས་ད་ང་རང་ཚོ་དུས་ད་ལྟའི་བར་དུ་ཅིག་འབྲེལ་བ་ཡོད་དུ་མེད་གང་ག་མགོ་འཁོར་དུས་ཚོད་འཕྲོ་བརླག་འགྲོ། ཨ་ནི་ཅིག་བོད་རིགས་ནང་ལོགས་ལ་མ་འཆམ་པ་མང་པོ་ཅིག་བཟོས། ད་སྡུག་ཤོས་ནང་གི་སྡུག་ཤོས་དེ་གདན་ས་སེ་འབྲས་དགའ་གསུམ་ཨ་ནི་ནང་ལོགས་ལ་མ་འཆམ་པ་བཟོ། དགེ་འདུན་དབྱེན་གྱི་ལས་ཀ་བྱས་བྱས་ནས་མཚམས་མེད་ཀྱི་ལས་བསགས་དགོས་ཡག་གི་ད་འདི་འདྲའི་འཇམ་མགོན་བླ་མའི་གདན་ས་ལ་སོགས་པ་ལ་དཔེ། ད་ཕ་གི་རྒྱ་གར་ལ་དཔེ་དགོན་འདུས་སྟོང་ཕྲག་བྱས་ཡོད་རེད། སྟོང་ཕྲག་མང་པོ་ཡོད་རེད་དེ། ཨ་ནི་གདན་ས་གསུམ་དགོན་པ་མཚན་ཉིད་མ་ཚང་བ་བཟོས་བྱས་ནས་ཨ་ནི་འདི་འདྲའི་གི་ད་དགེ་འདུན་དབྱེན་ཆགས་བསྡད་ཡོད་རེད་བ། དཔེ་དགོན་པ་ཆེན་པོ་གཅིག་ནང་ལོགས་ལ་དཔེ་གཞི་བཟུང་ཆོ་ག་ཞིག་བྱེད་ཁ་བྱས་ཡོད་རེད་དེ། དེ་ཚོ་ད་ལོ་10ལྷག་15། ཧ་ལམ་15བརྒལ་འགྲོ་གི་རེད། དགོན་པ་མཚན་ཉིད་མ་ཚང་བ་ཆགས་བྱས་ནས་དེ་འདྲ་བསྡད་བསྡད་རེད་བ། ད་དེ་ཚོ་ཚང་མ་སྤྱིར་བཏང་མི་གིས་བྱས་པ་རེད། མི་དང་བླ་མ་ལ་སོགས་པ་བྱས་པ་རེད་དེ། མི་དང་བླ་མ་ལ་སོགས་པ་ལ་ཐོག་མ་ཨ་ནི་ཡ་རྒྱལ་བ་རིན་པོ་ཆེ་གི་གསུང་ཐོག་མ་ཐོག་མ་ཨ་ནི་འགོ་སྟོད་དུ་བ་1968 69 དུ་བ་ནས་ཨ་ནི་གནས་ཆུང་ལྷ་བབས་ནས་ཨ་ནི་ཨ་ས་འཁྱམ་པོ་ཟེར་དོལ་རྒྱལ་ཟེར་ཡ་དེ། རྒྱལ་ཆེན་གཞུང་སྡེ་ཟེར་གྱི་ཡོད་རེད། དོལ་རྒྱལ་ཟེར་གྱི་ཡོད་རེད། དོལ་རྒྱལ་ཟེར་ན་འགྲིག་གི་རེད་བ། དོལ་རྒྱལ་ཟེར་ན་ཁོ་རང་གཞུང་སྡེ་གི་མིང་དང་པོ་དེ་རེད་འདུག་བ། གང་ཡིན་ཟེར་ན་དོལ་རྒྱལ་ཟེར་ཡ་དེ། དོལ་ཆུ་མིག་སྐམ་པོ་ཟེར་ལྷོ་ཁ་ལ་ས་ཆ་ཅིག་མིང་རེད་བ། དེ་ལ་ད་ནར་དོལ་ལ་དོལ་བྱས། དེ་ལ་ཐོག་མ་དོལ་རྒྱལ་ཟེར་ན་མི་འདུག་ཡ། རྟེན་མཁར་དེ་ལྷ་ཁང་དེ་ཡ་བརྩིགས་གནང་མཁན་མི་རྒྱལ་བ་ལྔ་པ་རེད་འདུག་བ། རྒྱལ་བ་ལྔ་པ་རེད་འདུག་བ། གནས་ཆུང་ཡི་འབྲས་སྤུངས་ལ་གནས་ཆུང་གྲྭ་ཚང་ཡར་བཙུགས་མཁན་རྒྱལ་བ་ལྔ་པའི་གཞུག་གུ་ལ་སངས་རྒྱས་རྒྱ་མཚོ་རེད་འདུག་བ། ད་དེང་སང་བྱས་ན་ཟམ་གདོང་བླ་མ་གི་བཟོ་འདྲ་དེ་རེད། ཡིན་ནའང་དོལ་རྒྱལ་ཡང་རྒྱལ་ཆེན་གཞུང་སྡེ་གི་རྟེན་ཁང་དེ་དང་པོ་ཡར་བརྩིགས་གནང་དེ་འདྲས་ཅིག་བྱེད་དགོས་རེད། ཅིག་བརྩིགས་ཤོག་ཟེར་ནས་ཨ་ནི་གནང་མཁན་མི་རྒྱལ་བ་ལྔ་པ་རེད་འདུག་བ། དེ་ཚོ་རྣམ་ཐར་དུས་འཁོར་ནང་ན་ཡོང་གི་རེད་བ། ཨ་ནི་གཞུག་གུ་གཞུག་གུ་ད་ཕར་ཡག་པོ་རེ་ཅིག་ཆགས་ཚར་དུས་ཨ་ནི་ལྷ་སར་ད་ལྟ་གྲོང་ཁྱེར་རང་ལ་སྤྲོ་བདེ་ཁང་བཟང་ཟེར་ད་ལྟ་གཞུང་སྡེ་གི་ལྷ་ཁང་ད་ག་རང་ཡོད་རེད་བ། རྒྱལ་བ་ལྔ་པའི་གི་བཞུགས་གནས་ཨ་ནི་སྤྲོ་ཁང་དེ་ཨ་ནི་གཞུང་སྡེ་གི་ལྷ་ཁང་ལ་འདུག་ཅིག་གནང་བྱས། དུས་ད་ལྟ་བར་སུ་ཁང་པ་ཁོ་རང་རྙིང་པ་ད་དེང་སང་དེ་མཇལ་ཁ་འགྲོ་མཁན་མང་པོ་འདུག་བ། དེ་ཚོ་ཚང་མ་དེ་འདྲས་རེད་དེ་རེད། ལོ་རྒྱུས་དངོས་གནས་བྱས་ན། ཨོ་དེ་བྱས་བྱས་ནས་ད་དེ་བཤད་དགོས་གང་ཡིན་ཟེར་ན། ད་དེ་འདི་གི་ང་ཚོ་བོད་མི་ནང་ལོགས་ལ་མ་བདེ་བ་མང་པོ་བཟོས་རེད་བ། མ་བདེ་བ་མང་པོ་བཟོ་སའི་ཁུངས་འདྲ་དེ་དང་པོ་རྒྱལ་བ་རིན་པོ་ཆེ་ནས་གཞུང་སྡེ་བསྟེན་དོལ་རྒྱལ་བསྟེན་ཅིག་འཇམ་ཐིང་ཐིང་བསྡད་སྡོད་དུས་ཨ་ནི་ཅིག་གཏན་ནས་འགྲིག་གི་མི་འདུག་དཔལ་ལྡན་ལྷ་མོ་དགོངས་པ་འགལ་གྱི་འདུག་ཟེར་རྒྱལ་བ་རིན་པོ་ཆེ་ལ་ཏོག་ཙམ་སེམས་འཚབ་ཡོང་བ་དང་ཞེད་སྣང་རེད་དེ་བསྐུལ་གནང་མཁན་གནས་ཆུང་ད་ལྟ་དེ་ལྷ་དེ་བབས་ནས་རེད་འདུག་བ། ད་དེ་ནས་ཨ་ནི་གནས་ཚུལ་དེ་ཆེར་ཆེར་ཕྱིན། ད་ཤིང་སྡོང་མ་བཟོ་ད་རྩ་བ་དེ་ཡོད་བཟོ་མཁན་འདྲ་དེ་གནས་ཆུང་ལྷ་བབས་ནས་བཟོས་འདུག་བ། ཨ་ནི་དུས་ད་ལྟ་བར་དུ་ང་ཚོ་བོད་པ་ནང་ལོགས་ལ་དམ་ཚིག་བསགས་བྱས་ནས་དམ་ཉམས་ལུང་པ་གང་བཟོ་རེད་བ། རྒྱལ་བ་རིན་པོ་ཆེ་ཡང་མེད་དངོས་གནས་ཡོངས་འཛིན་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་ཆོས་སློབ་སྦྱོང་ཡག་པོ་གནང་ཡོད་རེད། ཐུགས་རིག་ཡག་པོ་ཡོད་རེད། དངོས་གནས་དྲང་གནས་ཡག་པོ་ཞིག་ཕར་ཆོས་པ་ལ་རྣམ་དག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་སྐབས་ལ་ཨ་ནི་ཅིག་གནས་ཆུང་འདྲ་མི་འདྲ་ཅིག་ཞུས། ཨ་ནི་ཡོངས་འཛིན་རྣམ་པ་དང་ཐག་རིང་ཞིག་བཏང་། ཨ་ནི་ཏོག་ཙམ་ཡོངས་འཛིན་རྣམ་པ་ལ་ཅིག་དགོངས་པ་འགལ་བསྡད་དགོས་ཡ། ཨ་ནི་སྐྱབས་རྗེ་གླིང་རྡོ་རྗེ་འཆང་ང་ཆོས་ལུགས་དད་པ་རང་མོས་སྤྲད་མ་སོང་ཟེར་ཡ་འདྲ་དང་། ཨ་ནི་ཁྲི་བྱང་རིན་པོ་ཆེ་གིས་བསྟེན་པའི་ལྷ་དེ་འདྲེ་རེད་ཤག་ཟེར་ཡ་འདྲ། ད་རྒྱལ་བ་རིན་པོ་ཆེ་ལ་མང་པོ་ཞིག་གསུང་དགོས་པ་ཁེལ་བ་རེད་བ། ད་དེ་ཚོ་པའི་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། དམ་ཉམས་བསགས་ཡོད་རེད་བ། སོ་སོའི་ཆོས་འབྲེལ་དངོས་ཐོག་གི་དབང་བསྐུར་རྒྱུད་བཤད་མན་ངག་ཞུ། དེ་ཡང་ལོ་གཅིག་གཉིས་མ་ཡིན་པར་ལོ་རྦད་དེ་20 30རིང་ལ་དེ་འདྲའི་དབང་ལུང་མན་ངག་ཞུ་ས་བླ་མ་ལ་ཨ་ནི་ང་ལ་ཆོས་ལུགས་དད་པ་རང་མོས་སྤྲད་མ་སོང་གསུང་ཡ་འདྲ་དང་། ཨ་ནི་སོ་སོའི་བླ་མས་བསྟེན་པའི་ལྷ་དེ་འདྲེ་རེད་ཤག་ཟེར་ཡ་འདྲ་དང་། དེ་བསྟེན་མཁན་གང་ག་ལ་ཨ་ནི་ཆོས་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན་ཟེར་ཡ་འདྲ། ད་ཨ་འདྲས་ཀྱི་པའི་ལས་ཚབས་ཆེན་བསགས་དགོས་ཐུག་པ་རེད་བ། ད་དེ་ཚོ་ཚང་མ་ཨ་འདྲས་བྱས་ཏེ་ཨ་ནི་པད་དཀར་རྒྱལ་པོ་གནས་ཆུང་ཆོས་སྐྱོང་གི་ཆོ་འཕྲུལ་ཅིག་རེད་འདུག་ག། མདོར་བསྡུས་ཡོང་དུས་ད་དེ་ལོ་རྒྱུས་རྙིང་པ་དེ་ཚོ་བསྔོགས། ད་ད་ལྟ་དེ་གནས་ཚུལ་ང་རང་ཚོ་མཐོང་བྱུང་བ་དེ་ཅིག་བལྟས་ན་དེ་སྒྲུང་ཙམ་མ་ཡིན་པ་ཨ་ཙི་འདི་བསྟན་པ་ཡིན་ན། སྐྱོན་དང་དགེ་གཉིས་ཆ་ཡོད་ས་རེད། དེ་ནང་ལ་དགེ་ཆེན་པོ་ཡོད་ས་རེད་བསམ་བསམ་ཞིག་ཨོ་དེ་འདྲ་ཞིག་སྲུང་མ་གཞུང་དེའང་དོལ་རྒྱལ་གཅིག་པོ་མ་ཡིན་པ་གནས་ཆུང་བསྟེན་ན་ཡང་ཨ་ཙི་རྙོག་དྲ་ཆེན་པོ་རེད་འདུག་ད་བསམ་བསམ་ཞིག་ད་ཤུགས་མ་ཐག་པ་ཤར་ཡོང་བ་ཞིག་རེད་འདུག་བ། ཡིན་ན་ཡང་ད་ང་ཚོ་བོད་པ་མང་པོ་ཞིག་ཡང་ཅིག་མི་སྣ་ཐམས་ཅད་ནི་གྲྭ་པའི་ཕྱོགས་སུ་འགྲོ། མེ་ཏོག་ཐམས་ཅད་ཆུ་བོ་འགྲམ་དུ་འཁྲུངས་ཟེར། ཆུ་ལེན་པ་ག་བ་ཡིན་ན་མེ་ཏོག་ཤར་ཡོང་གི་རེད། མི་ཚོ་ཡིན་འགྲོ་སྟངས་ཡང་ཅིག་རྒྱུ་མཚན་ཡོད་ན་མེད་ན་མི་སྐད་གྲགས་ཆེན་ཅིག་ག་རེ་བཤད་ན་དེ་ཨ་ལས་ཅིག་གཡང་ལ་མཆོངས་ཟེར་ན་ཅིག་མཆོངས་བྱ་ག་བྱེད་ཀྱི་རེད་བ། དུས་ནམ་ཞིག་ན་ད་དེ་འགྲིག་མི་འདུག་བསམ། ཅིག་དབུགས་རིང་བཏང་ཞིག་ཆགས་ཀྱི་རེད། ད་དེ་ཡང་ཕྱི་དྲགས་པའི་བཟོ་འདྲ་ཞིག་མང་པོ་ཞིག་དེ་འདྲ་ཆགས་བསྡད་ཡོད་རེད་བ། འོ་ད་པད་དཀར་རྒྱལ་པོ་གནས་ཆུང་གི་ལོ་རྒྱུས་འདྲ་ཞིག་མདོར་བསྡུས་ཤིག་ཡིན། ད་དེ་རིང་པོ་ཞིག་ཆགས་འགྲོ་གི་འདུག་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།